ཉིན་གུང་བདེ་ལེགས། ཨ་ལགས་སོ། ད་ང་ཚོ་ད་ཏོག་ཙམ་ལྷག་སོང་བ། ད་གཟའ་པ་སངས་ཀྱི། ཨོ་ད་དེ་ཞུས་དེ་ཡག་གི་ད་གཞུང་དེ་ཁ་སང་གི་མཚམས་དེ་ཞུས་ཡོད་རེད་བ། ཁ་སང་གི་མཚམས་དེ་ག་རེ་ཞུས་དེ་ཡོད་རེད་ལབ་ན་འདི་རེད་ཤག་སོ་སོ་གི་ལུས་ལ་ཡང་། ད་ང་ཚོ་འདི་ནམ་རྒྱུན་ཅིག་གསུངས་བསྡད་ཀྱི་འདུག་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་མ་བྱེད་ཅིག་ཟེར་སྦྱོར་བ། རང་གི་ལུས་ལ་ཡ་གཅིག་གི་ཚ་གྲང་གི་སྡུག་བསྔལ་བཟོ་གི་འདུག་མི་འདུག་ཟེར་སྦྱོར་བ། འོ་འདི་བཟོ་གི་མི་འདུག་ན་གཞན་གྱི་ལུས་ལ་ཡ་བཟོ་ཡ་ཅིག་ཡོད་མ་རེད། ད་གཞན་གྱི་ལུས་ལ་ཡ་གཅིག་གི་གནོད་འཚེ་བཏང་གི་ཡོད་མ་རེད་གསུང་ཡ་གི་རྩ་བ་འདི་འགྲོ་རེད་རེད་བ། གཞན་རང་གི་ལུས་ལ་དཔེར་ན་ང་ཚོ་ཁབ་ཅིག་བཙུགས་པ་ཡན་ཆད་ཀྱི་སྡུག་བསྔལ་འདི་བཟོ་གི་ཡོད་མ་རེད། ང་ཚོ་ཁབ་ཀྱི་ད་ཁབ་ཅིག་བཙུགས་པ་ཡིན་ན་ཡང་རྦད་དེ་ཚ་བའི་སྡུག་བསྔལ་འདི་ཞེ་པོ་ཅིག་མྱོང་གི་འདུག་དེ་ནས་ང་ཚོས་ཅིག་ཚེར་མ་འདྲ་པོ་ཅིག་ལུས་ལ་ཟུག་པ་ཡིན་ན་ག་ཚད་ཟུག་རྒྱག་གི་འདུག་ཅིག་མི་བཟོད་པའི་ད་ཅིག་གི་ཟུག་རྒྱག་པ་ནང་བཞིན་མི་བཟོད་པ་ག་ཚད་སླེབས་ཀྱི་ཡོད་རེད། དེ་འདྲའི་ཅིག་གི་ད་ཆུང་ཆུང་དེ་འདྲའི་ཅིག་གིས་རང་གི་ལུས་ལ་ཡང་ཅིག་གི་མི་བཟོད་པའི་སྡུག་བསྔལ་ཡོང་གི་ཡོད་ན། ད་སེམས་ཅན་ལུས་ལ་ཡང་རྡུང་རྡེག་བཏང་ཡ་སྦྱོར་བ། ང་ཚོ་སེམས་ཅན་དུད་འགྲོ་འདྲ་པོ་ཆགས་ཡིན་ན་ཉེས་རྡུང་བཏང་ཡ། དེ་ནས་མཐའ་ལ་ཡ་རྦད་དེ་སེམས་ཅན་དེ་གི་ལུས་ལ་ཡང་མཚོན་ཆ་གཞུས་ནས་སྲོག་གཅོད་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད་རེད་བ། ཕ་རོལ་པོ་ད་སེམས་ཅན་བསད་ཡ་དེ་ད་ག་འདྲ་ཅིག་བསད་དགོས་རེད་ཟེར་ན། སེམས་ཅན་གྱི་ལུས་ལ་ཡང་མཚོན་ཆ་གཞུས་བྱས་ནས་དེ་ནས་སེམས་ཅན་བསད་ཀྱི་ཡོད་རེད་བ། འོ་ད་དེ་འདྲ་ཡིན་དུས་ག་ལ་རང་གི་ལུས་ལ་ཆུང་ཙག་དེ་འདྲ་ཅིག་བཟོ་གི་མི་འདུག་ན། དེ་ནས་སེམས་ཅན་གྱི་ལུས་ལ་ཡང་ཉེས་རྡུང་བཏང་ནས་སེམས་ཅན་དེ་སྡུག་བསྔལ་བཟོ་གི་མེད་པ་དེ་བཤད་མ་དགོས་པ་རེད། སྨོས་མེད་རེད། སྨོས་མི་དགོས་པ་རེད། དེ་ནས་མཐའ་མ་དེ་ལ་ཡང་སེམས་ཅན་དེ་གི་ལུས་ལ་ཡང་མཚོན་བསྣུན་ནས་དེ་ནས་ཕ་རོལ་པོ་སྲོག་ཤོར་འགྲོ་གི་ཡོད་རེད། སྲོག་ཤོར་ཡོང་དུས་ད་འཇིགས་སྣང་ག་ཚད་ཡོད་རེད། དངངས་སྐྲག་ག་ཚད་ཡོད་རེད། འཇིགས་སྣང་ཡོད་རེད་བ། དེ་འདྲ་ཡིན་ཙང་ད་དེ་ཚོ་གང་ག་ལོ་རང་དང་གཞན་གཉིས་ག་རེ་ཟེར་བ། ད་རྣམ་ཤེས་དང་ཚོར་བ་ཡོད་པ་གཅིག་པ་གཅིག་རྐྱང་རེད། ནང་རྣམ་པར་ཤེས་པ་དང་ནང་ལ་ཡང་ཚོར་བའི་གི་མྱོང་བ་ཡོད་པ་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་ད་རིགས་པ་བཏང་དགོས་རེད་གསུང་གི་རེད་བ། རང་ལ་དེ་འདྲ་འདོད་ཀྱི་མི་འདུག་ན་གཞན་ལ་འདོད་ཀྱི་མེད་པ་དེ་གཅིག་པ་གཅིག་རྐྱང་བསམ་བློ་བཏང་བའི་ཐོག་ནས་དེ་འདྲ་གཞན་གྱི་ལུས་ལ་ཡང་འཚེ་བ་བྱེད་ཡག་གི་རིགས་དེ་སྤང་དགོས་རེད་གསུང་ཡག་གི་རྩ་བ་དེ་འགྲོ་ནས་ད་དེ་རིང་དེ་རེད་ཤག་དེ་རིང་མི་ངན་པ་གཅིག་གིས་དེ་ནས་ད་མི་ཚེ་འདིའི་ནང་ལོགས་ལ་ཡང་ངོ་ཚ་ཁྲེལ་མེད། རང་རྒྱུ་མཚན་དུ་བྱས་ནས་ཉེས་སྤྱོད་མ་སྲུང་མཁན། གཞན་རྒྱུ་མཚན་དུ་བྱས་ནས་ཉེས་སྤྱོད་མ་སྲུང་མཁན་མི་དེ་གིས་ད་མི་ཚེ་དེ་ཕུང་འཇུག་གི་རེད་ཟེར་གྱི། ད་རང་ཕུང་འཇུག་གཞན་ཕུང་འཇུག་གི་རེད་ཟེར། ད་དཔེ་དང་བཅས་པ་གསུངས་བཞག་པ་དེ་དེ་རེད་ཤག་དམར་པོ་དུག་སྲིན་ཤིང་སྲིན་དང་ཟེར། ས་བོན་མྱུ་གུ་གདོང་གི་མེ། དེ་བཞིན་ངན་པའི་མི་རྣམས་ནི། རང་བདེ་ཁོ་ན་ཕུང་བར་སྒྲུབ་ཟེར། ཏག་ཏག་རེད། ད་ང་རང་ཚོ་ལུས་ལ་ཡ་ད་ཅིག་རྨ་འདྲ་པོ་བཟོས་ཡོད་ན། ལུས་ལ་ཡ་རྨ་འདྲ་པོ་བཟོས་ཡོད་ན། ད་ཅིག་གིས་ལུས་ལ་ཡ་རྨ་འདྲ་པོ་བཟོས་བཞག་པ་དེ་རྨ་ཡ་གསོ་ཁ་ཅིག་ཡ་གསོ་ཡག་དང་དེ་མགྱོགས་པོ་དྲག་པ་བྱེད་པ་ལ་ཡང་འགལ་རྐྱེན་བྱེད་མཁན་དེ་ག་རེ་ཟེར་ན་འབུ་དེ་ཚོ་རེད་དོ། འབུ། འབུ་གིས་ད་རང་ལ་ཡང་རང་གི་ལུས་ལ་ཡང་རྨ་ཅིག་བཟོས་ཡོད་ན་དེ་ལ་ཡང་འབུ་འདྲ་པོ་ཅིག་སོ་བརྒྱབ་བསྡད་ཡོད་ན་དེ་ནས་རྨ་དེ་ཡང་དྲག་ཡག་ལ་ཡང་འགལ་རྐྱེན་བྱེད་ཀྱི་ཡོད་རེད། རེད་བ། ཕུང་འཇུག་གི་བ། ད་རྨ་དྲག་མ་བཅུག་པ་བས་དེ་ཡུན་རིང་པོ་ཕར་རྨ་ཡི་གི་ད་ཅིག་གི་རྨ་ལྷག་ནས་དེ་ནས་ཡང་ཅིག་གི་ཚ་བའི་སྡུག་བསྔལ་དང་དེ་ལ་བརྟེན་ནས་དེ་ནས་ན་བའི་སྡུག་བསྔལ་མང་པོ་ཡོང་གི་འདུག་བ། ད་དེ་འགལ་རྐྱེན་བྱེད་མཁན་དེ་དེ་རེད། འབུ་རེད། དེ་ད་ང་ཚོ་མཐོང་ཆོས་རེད་དོ། སེམས་ཅན་དུད་འགྲོ་ཅིག་ལུས་ལ་ཡང་རྨ་ཆགས་བསྡད་ཡོད་ན་དེ་ལ་ཡང་འབུ་འདྲ་པོ་ཅིག་མང་པོ་འཁོར་བསྡད་པས་ན་རྨ་ཡང་དྲག་ཡག་ཅིག་མི་འདུག་ག་རེད་བ། འབུ་གིས་སོ་བརྒྱབ་འགྲོ་གི་རེད་བ། འབུ་གིས་སོ་བརྒྱབ་ནས་དེ་ནས་རྨ་ཆེར་བཏང་བཞག་རེད་བ། རྨ་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ན་ཡང་དེ་འབུས་སོ་བརྒྱབ་ཡིན་ན་ཕར་ཆེར་ཆེར་འགྲོ་བྱས་ན་རྨ་དྲག་ཡག་ཅིག་ལ་ཕར་བཞག་རྨ་ཆེར་འགྲོ་ཡག་ཅིག་མ་གཏོགས་མི་འདུག་ག་སྡུག་བསྔལ་ཆེར་བཏང་ཡག་ཅིག་སྡུག་བསྔལ་ཆེར་བཏང་གི་ཡོད་རེད། ད་འགལ་རྐྱེན་བྱེད་མཁན་དེ་འབུ་དེ་རེད་དོ། ད་འདི་ལུས་ལ་ཡང་རྨ་འདྲ་པོ་ཆགས་བསྡད་པ་དེ་ཡང་གསོ་ཡག་གི་འགལ་རྐྱེན་བྱེད་མཁན་དེ་འབུ་དེ་རེད་བ། གཅིག་བྱས་དཔེ་གཅིག་དེ་རེད། དེ་ནས་ང་རང་ཚོ་དུག་ཟེར་ཡ་ཅིག་ཡོད་རེད་བ། དུག་ང་ཚོ་ལུས་ད་ང་རང་ཚོ་སེམས་ཅན་ད་ཅིག་དུག་ཟེར་དུས་ག་ལ་སྲོག་ལ་ཡང་གནོད་པ་བྱེད་མཁན་དུག་ཡོད་རེད་བ། དུག་དེ་ཟ་བས་ན་དུག་སྲིན་ཟེར་ཅིག་ཡོད་ས་རེད་བ། དུག་སྲིན་ཟེར་དུས་ག་ལ་རི་སྒང་ལ་ཡ་ད་རྩྭ་དེ་འདྲའི་དུག་གི་རྩྭ་དེ་འདྲ་ཡོད་དོ། དུག་རྩྭ་དེ་འདྲ་རེད་བ། དུག་གི་རྩྭ་དེ་འདྲ་ཡོང་དོ། དུག་གི་རྩྭ་དེ་འདྲ་ང་ཚོའི་ལུས་ལ་ཆད་པས་ན་རྨ་རྒྱག་ཡ་ལ་སོགས་ཡོང་དོ། ལུས་འཇོམས་འགྲོ་གི་འདུག་རེད་བ། དུག་སྲིན་གྱིས་ལུས་འཇོམས་ཡ། སྤྱིར་བཏང་ང་ཚོ་ཁ་ལས་མར་མ་ཟ་བ་ཡིན་ན་ཡང་ང་ཚོ་ག་རེ་ཟེར་ཤིང་། དུག་གི་ཤིང་ཟེར་གྱི་རེད་བ། ང་ཚོ་དུག་ཤིང་རེད་ཤག་ཟེར་ཆོག་ར། ད་དུག་ཤིང་འདྲ་བོ་ཅིག་རང་གི་ལུས་ཤ་ད་ཅིག་གི་ལུས་དམར་པོ་ལ་རེག་པ་ཡིན་ན། དེ་གི་ཡང་རྨ་ཆགས་ཡ་དེ་འདྲས་ཡོང་གི་འདུག་ཨ། རྨ་ཆགས་ནས་རྨ་ཆགས་པ་ཡིན་ན་ད་འོ་ལུས་འཇོམས་འགྲོ་གི་འདུག་ལུས་ཡག་པོ་ཞིག་ཡོད་པ་ཡིན་ན་ལུས་མེད་པ་ཆགས་འགྲོ་གི་ཡོད་རེད་བ། ལུས་འཇོམས་འགྲོ་གི་ཡོད་རེད་བ། དཔེ་གཅིག་དེ་རེད། དེ་ནས་ཤིང་སྲིན་ཟེར་གྱི་འདུག་ཤིང་སྲིན་ཟེར་དུས་ག་ལ་ཤིང་སྡོང་ཡོད་རེད་བ། ང་ཚོ་ཤིང་སྡོང་ཁོ་རང་ལ་ཡ་དཀྱིལ་དེ་ཤིང་བུ་ཅིག་འདུག་བ། ཤིང་གི་བུ་ཅིག་རེད་བ། ཤིང་གི་བུ་ཟེར་དུས་ག་ལ་ཤིང་ལས་བུ་རྒྱག་གི་འདུག་བ། ཤིང་ད་ཡ་ཤིང་ད་ཅིག་ང་ཚོ་ཡིན་ན་ཤིང་གསར་པ་ཡིན་པའི་སྒང་ལ་བུ་རྒྱག་ཞེ་དྲག་མི་འདུག་ཤིང་དེ་ལོ་མང་པོ་ཕྱིན་ཚར་རྒྱུ་གཅིག་ལ། དེ་ནས་ཤིང་དེ་ལ་ཡ་བུ་རྒྱག་གི་འདུག་བ། ས་ནས་ཡ། ས་ནས་ཡ་བུ་རྒྱབ་བྱས་ནས་དེ་ནས་མཐའ་མ་དེ་ལ་ཤིང་དེ་རྩ་བ་ཁོ་རང་ཤིང་གི་བུ་དེ་ཟ་བྱས་ནས་ཤིང་རིལ་འགྲོ་གི་འདུག་བ། རེད་བ། ཤིང་འཇོམས་ཀྱི་འདུག་བ། ཤིང་ལས་སྐྱེས་པའི་ཤིང་བུ་ཤིང་ཟ་བ་ནང་བཞིན་ཟེར་གྱི་ནམ་རྒྱུན་གསང་སྔགས་གཞུང་ལ་དཔེ་བཤད་ཀྱི་ཡོད་རེད་བ། ད་ཤིང་བུ་གི་ཤིང་སྲིན་ཟེར། ཤིང་གི་བུ་ཅིག་ད་ཤིང་ཡ་ཤིང་ལས་ཤིང་ཁོ་རང་ལ་ཡ་སྐྱེས་དེ་ཉིད་ཀྱི་ད་བུ་ཅིག་འདུག་རེད་བ། དེ་ལ་ཡ་ཤིང་སྲིན་ཟེར། དེ་གིས་ཤིང་འཇོམས་འགྲོ་གི་ཡོད་རེད། དེ་ནས་ཡང་ང་ཚོ་ས་བོན་དེ་རེད། ང་ཚོ་ཞིང་པ་ད་ཞིང་པ་སུ་མ་ས་བོན་བཏབ་ཡོང་དུས་ག་ལ་ད་ལུད་དང་དེ་ཚོ་རྒྱག་གི་རེད་བ། ལུད་རྒྱག་ཡ་དང་གཅིག་གི་ཚ་ལུད་རྒྱག་ཡ་འདུག་བ། དེ་ཚོ་ག་རེ་བྱས་ནས་རྒྱག་གི་ཡོད་རེད། ས་བོན་དེ་ལ་ཡ་འབུས་མ་ཟ་ཡ་ཆེད་དུ་རེད་བ། རེད་བ། ས་བོན་དེ་འབྲས་བུ་ཡ་ཏག་ཏག་སྐྱེ་འཇུག་ཡ་ད་འགལ་རྐྱེན་ཆེ་ཉིན་འབུ་དང་དེ་ཚོ་གིས་གནོད་འཚེ་མ་སྐྱེལ་ཡ་ཆེད་དུ་ང་ཚོ་ཚ་ལུད་ཟེར་ཡ་སོགས་ཅིག་རྒྱག་མི་འདུག་རེད་བ། དེ་ཚོ་གིས་ག་རེ་བྱེད་པ་ཟེར་ན་འབུ་དེ་བསད་ཀྱི་ཡོད་རེད་བ། དེ་ནས་ས་བོན་ལ་གནོད་པ་བྱེད་འཇུག་གི་ཡོད་མ་རེད་བ། དེ་ནས་ས་བོན་འབྲས་བུ་ཏག་ཏག་སྐྱེ་འཇུག་གི་ཡོད་རེད། ད་དེ་ཡིན་དུས་ས་བོན་ཡང་འབྲས་བུ་སྐྱེ་འཇུག་མི་འཇུག་ཉིན་དེ་ཡང་འབུ་དེ་ཚོ་གིས་ཟ་བྱས་ནས་དེ་ནས་ས་བོན་རུལ་འགྲོ་གི་ཡོད་རེད་བ། རུལ་ཟེར་ནས་ད་ས་བོན་ཟད་འགྲོ་དུས་ཁོ་ཁོག་སྟོང་ཆགས་རེད་བ། ས་བོན་དེ་ཁོག་སྟོང་ཆགས་ཡོང་དུས་དེའི་འབྲས་བུ་སྐྱེ་ཐུབ་ཀྱི་མ་རེད་བ། རེད་བ། ཅིག་འབུ་དེ་གིས་ཟ་ཡོང་དུས་ཁོག་སྟོང་འདྲ་བོ་ཆགས་འགྲོ་གི་འདུག་བ། འོ་ད་དེ་གིས་འབྲས་བུ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ཡང་འབྲས་བུ་འཇོམས་འགྲོ་གི་ཡོད་རེད། རེད་བ། ནད་ལ་སོགས་པ་ད་མྱུ་གུ་འཇོམས་འགྲོ་ཡ། དེ་ནས་ཡང་ད་ཅིག་ཏག་ཏག་རེད། ཤིང་སྡོང་འདྲ་བོ་ཅིག་ལ་ཡང་མེ་འབར་ཡོད་ན་ཤིང་སྡོང་དེ་རྩ་བ་ཉིད་ཚིག་འགྲོ་གི་ཡོད་རེད་བ། མེད་པ་བཟོ་གི་ཡོད་རེད་བ། འོ་ད་དཔེ་དེ་ནང་བཞིན་བྱས་ནས་མི་ངན་པ། དཔེ་དེ་ཚོ་ད་ལྟ་དེ་ཚོ་དཔེ་རེད། ད་དེ་ཚོ་གིས་གཞན་གཞན་ལ་ཡང་གནོད་པ་སྐྱེལ་གི་འདུག་བ། རེད་བ། གནོད་པ་སྐྱེལ་འཇོམས་འགྲོ་གི་འདུག་བ། དེ་ནང་བཞིན་བྱས་ནས་མི་ངན་པ། རེད་བ། ངོ་ཚ་ཁྲེལ་མེད་ཟེར་དུས་ག་ལ་རང་རྒྱུ་མཚན་དུ་བྱས་ནས་སྐྱོན་མ་ཤེས་མ་འཛིན་པ་བྱས། ད་སོ་སོ་སོ་བསམ་བློ་བཏང་ནས་ངས་དེ་འདྲ་བྱེད་མི་རུང་བ་རེད། ང་མི་ཅིག་རེད། རེད་བ། ང་མི་ཅིག་རེད། ད་ང་ནང་པ་སངས་རྒྱས་པ་རེད་ཟེར་བཟོ་རེད། རེད་བ། ང་མི་ཅིག་རེད། ང་མི་ཅིག་ལ་ངོ་ཚ་ཟེར་ཆོག་མ་རེད། དེ་འདྲའི་གི་བསམ་ཤེས་གང་ཡང་མ་བྱེད་ཉིན། འོ་ད་ངས་དེ་འདྲའི་བྱ་སྤྱོད་ངན་པ་དེ་འདྲ་བྱས་པས་ན་རང་གི་གཉེན་ཉེ་དུ། ཕ་མ་སྤུན་མཆེད་ད་རྩ་བ་ཕ་མ་སྤུན་མཆེད་དང་གཉེན་ཉེ་དུ་གང་ག་ལ་སེམས་མ་སྐྱིད་པ་ཆགས་ཀྱི་རེད་བསམ་པའི་ཐོག་ནས་ཉེས་པ་མི་འཛེམ། ཉེས་པ་དེ་ཚོ་ཡང་མ་འཛེམ་པ་བྱས་ག་རེ་བྱས་ནས་བྱས་ཟེར་ཡང་ཡོད་རེད་བ། ད་སུ་གཅིག་ལ་མ་བརྩི་ཡིན་ཡོད་རེད་བ། འོ་ད་དེ་ལ་མི་ངན་པ་ཟེར་བ་ད། མི་ངན་པ་སུ་གཅིག་གིས་ད་བསླབ་བྱ་མ་ཉན་གི་མི་ངན་པ་དེ་གིས་དེ་ནས་ག་རེ་བྱེད་ཀྱི་རེད་ཟེར་ན། ད་དེ་མི་དེ་ལབ་ས་བཅོལ་ས་གང་ཡོད་མ་རེད། རེད་བ། མེད་པ་ཡིན་དུས་ཁོ་ལ་མི་ཁོ་རང་རང་བཞིན་ཡིན་ཙང་རང་བཞིན་དེ་ལ་རང་བཞིན་ཅིག་མ་ངན་པ་ཅིག་མ་གཏོགས་བྱེད་ཡ་ཡོད་མ་རེད། རེད་བ། ཁོ་མི་རང་བཞིན་ཁོ་རང་ངན་པ་ཆགས་བསྡད་ཡོད་རེད། དེ་ལ་ཡང་དཔེ་བཟང་པོ་བྱ་བ་ཅིག་ཡོང་ཡ་ཡོད་མ་རེད། བྱས་ཙང་ད་བསྒྱུར་བཅོས་ཅིག་བཏང་མ་ཐུབ་པ་ཡིན་ན་མི་དེ་ལས་བཟང་པོ་བྱ་བ་ཅིག་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ག་ལ་དཔེར་ན་ང་ཚོ་ས་སྐྱ་པཎ་ཆེན་གསུང་རེ་གཅིག་ལ། ངན་པ་ཇི་ལྟར་བཅོས་གྱུར་ཀྱང་གསོ་བ་རང་བཞིན་ག་ས་ངན་པ་ཇི་ལྟར་བཅོས་གྱུར་ཀྱང་རང་བཞིན་བཟང་པོ་འབྱུང་མི་སྲིད། གསོ་བ་འབད་དེ་བཀྲུས་ན་ཡང་ཁ་དོག་དཀར་པོ་འབྱུང་མི་འགྱུར། ལམ་རིམ་ནང་ལུང་དྲངས་ཡོང་འདུག་ད་ངན་པ་ཇི་ལྟར་བཅོས་གྱུར་ཀྱང་ཟེར། ད་རང་བཞིན་མི་ངན་པ་དེ་ད་ལྟ་ངོ་ཚ་ཁྲེལ་མེད། རང་རྒྱུ་མཚན་དུ་བྱས་ནས་ཉེས་སྤྱོད་མ་འཛེམ་ཉིན། གཞན་རྒྱུ་མཚན་དུ་བྱས་ནས་ཉེས་སྤྱོད་མ་འཛེམ། མི་རང་བཞིན་ངན་པ་བྱེད་རོགས། མི་རང་བཞིན་ངན་པ་དེ་ཁོ་རང་ཁོ་རང་བསམ་བློ་བཏང་ནས་མི་དེ་རང་བཞིན་བཟང་པོ་ཅིག་ཆགས་འགྲོ་ཡ་ཅིག་མེད་རེད། གཞན་ཅིག་ལ་ལྟོས་དགོས་ཀྱི་ཡོད་རེད། རེད་བ། ད་དེ་ན་ད་དེ་ག་རེ་ཟེར་བ། ད་མི་ངན་པ་དེ་མི་གཅིག་གིས་ད་གཅིག་གི་བཤད་སྟངས་སྤྱོད་སྟངས་ལ་བརྟེན་ནས། ད་ཕ་རོལ་པོ་མི་གཅིག་གི་ངག་ལ་བརྟེན་ནས་ག་རེ་ཟེར་བ། ད་སྤྱོད་སྟངས་རེད་བ། ཡང་ན་ནི་ཉེས་རྡུང་ཁོ་རང་བཏང་བྱས་རེད་བ། མི་བཟང་པོ་བཟོ་དགོས་ཡ་དེ་འདྲའི་གི་རིགས་ཕྱི་ནང་གི་ཕྱི་གི་རྐྱེན་རིགས་མང་པོ་ཅིག་ལ་བརྟེན་ནས་ད་དེ་མི་ཡག་པོ་ཆགས་ཤིག་ཟེར་ཡ་ཅིག་ཆགས་ཀྱི་རེད་མ་གཏོགས། ཁོ་རང་དེ་ག་རང་བཞག་བཞག་པ་ཡིན་ན་མི་རང་བཞིན་ཁོ་རང་ངན་པ། རང་བཞིན་ངན་པ་ཁོ་རང་དེ་ག་རང་བཞག་བཞག་པ་ཡིན་ན་ཁོ་རང་བཞིན་གྱི་འགྱུར་བ་ཕྱིན་ཅིག་མི་ཡག་པོ་ཆགས་ཅིག་དཀའ་ལས་ཁག་པོ་རེད། ད་ཡང་ན་ཉེས་རྡུང་བཏང་དགོས་ཡོད་རེད་བ། རེད་བ། ང་ཚོ་འཇམ་པོ་འཇམ་པོ་འདུག་འཇམ་པོ་རྩུབ་པོ་འདུག་ཟེར་ལབ་རེད་བ། ད་བྱམས་པོ་བྱས་ནས་ཉན་གྱི་མི་འདུག་ན། རེད་བ། འཇམ་པོ་བཤད། ལེགས་ཉེས་སྐད་ཆ་བཤད་ནས་དེ་ཉེས་པ་རེད། འདི་སྐྱོན་རེད། འདི་བཟང་པོ་རེད། འདི་སྒྲུབ་དགོས་རེད། འདི་ཉེས་པ་རེད། སྒྲུབ་རྒྱུ་ཡོད་མ་རེད་ཅེས་རྦད་དེ་ཕན་སེམས་ཀྱི་ཀུན་ནས་མ་བཤད་ནས་མ་ཉན་ན། སྙིང་རྗེ་ཀུན་ནས་བསླངས་ད་ཅིག་གིས་རྩུབ་པོ་བྱེད་ཡ་དེ་རེད་བ། རྩུབ་པོ་བྱས་ནས་ཁོ་རང་ལ་ཡ་ཅིག་གི་གནས་སྐབས་ཡ་ཅིག་དཀའ་ངལ་འདྲ་བོ་སྤྲད་བྱས་ནས་ དེ་ནས་མི་དེ་འགྱུར་བ་འགྲོ་ཡ་ཅིག་ཡོང་གི་རེད། ངན་པ་ཇི་ལྟར་བཅོས་གྱུར་ཀྱང་། རང་བཞིན་བཟང་པོ་འབྱུང་། སོལ་བ་རྦད་དེ་བཀྲུས་ན་ཡང་། ཁ་དོག་དཀར་པོ་འབྱུང་མི་འགྱུར་ཟེར་ལབ་རེད་བ། སོལ་བ་ཟེར་དེ་ཁོ་རང་རང་བཞིན་ཁོ་རང་ནག་པོ་རེད་བ། རེད་བ། སོལ་བ་ཟེར་དུས་ང་ཚོ་ཤིང་མེ་སྦྲགས་ནས་སོལ་བ་ཆགས་ཀྱི་ཡོད་རེད་བ། ད་དེ་ཁོ་རང་རང་བཞིན་ཁོ་རང་ནག་པོ་ཡིན་ཙང་དེ་ཆུའི་ཁ་ལ་ཁྱེར་བྱས་ནས་བཀྲུ་ག་ཕྱིན་པས་ན་སོལ་བ་དེ་དཀར་པོ་ཆགས་ཀྱི་ཡོད་མ་རེད་བ། རེད་བ། ང་ཚོ་དཔེར་ན་ང་ཚོ་ཧ་ཡང་འདྲ་བོ་དང་དེ་ཚོ་མེ་བརྒྱབ་ནས་ད་དུ་བ་གིས་ནག་པོ་ཆགས་ཡ་ཅིག་ཡོང་གི་རེད་བ། དེ་ཁོ་རང་ཧ་ཡང་ཁོ་རང་དང་པོ་རང་བཞིན་ཁོ་རང་དཀར་པོ་རེད་མ་གཏོགས་རང་བཞིན་ཁོ་རང་ནག་པོ་མ་རེད་བ། ཡིན་དུས་དེ་བཀྲུས་ནས་དག་ཡ་ཅིག་འདུག་དེ་ནང་བཞིན་བྱས་ནས་སོལ་བ་ཅིག་བཀྲུས་ནས་དག་ཡ་རེད་ཡོད་མ་རེད་བ། དཔེ་དེ་ནང་བཞིན་རང་བཞིན་ངན་པ་དེ་ཚོ་དཔེ་དེ་ཡང་ན་ངག་གི་སྐད་ཆ་བཤད་མ་ཉན་ན་ཕྱི་གི་རྣམ་འགྱུར་བྱས་ནས་ཁོ་ག་རེ་ཟེར་བ་རེད་ད། དཀའ་ངལ་ཅིག་སྤྲད་པས་དེ་ནས་བཟོ་བཅོས་རྒྱག་དགོས་ཡ། དེ་འདྲ་གསུང་གི་རེད་བ། ད་ལྟ་འདི་ཉིད་ལམ་རིམ་གྱི་གསུང་ད་ལམ་རིམ་ནང་ལུང་དྲངས་ཤིག་དེ་ག་ཞུས་དེ་ད། ད་གང་ལྟར་རང་བཞིན་ངན་པ་ཅིག་ཡོད་ན་མི་ངན་པ་ཅིག་ཡོད་ན་ངོ་ཚ་ཁྲེལ་མེད་ཅིག་ཚེ་འདི་ལ་ཡང་ཕ་མ་གཉིས་སྤུན་མཆེད་ད་ཕ་མ་སྤུན་མཆེད་ལ་སོགས་པ་སུ་ལ་ཡང་བསམ་བློ་མ་བཏང་མཁན། ཐ་ན་སོ་སོ་ལ་ཡང་བསམ་བློ་མ་བཏང་མཁན་ག་རེ་བྱས་ནས་ཡང་བྱེད་བསམ་པ་ཅིག་སུ་གཅིག་ལ་ཡང་ད་མ་བརྩི་མཁན་མི་ཅིག་ཡོད་རེད་བ། ད་དེ་གི་བྱ་སྤྱོད་དེ་ངན་པ་ཅིག་མ་གཏོགས་བྱས་ཡོད་མ་རེད། དཔེ་ག་རེ་རེད་ཟེར་ན་ད་ལྟ་དེའི་སྔོན་དུ་ཚོ་རེད་རེད་བ། རེད་བ། ཤིང་ལས་སྐྱེས་པའི་ཤིང་བུ་ཤིང་མེད་པ་བཟོ་གི་ཡོད་རེད། འོ་ཤིང་ལས་སྐྱེས་པའི་གི་མེ་གིས་ཤིང་བསྲེགས་འགྲོ་གི་ཡོད་རེད། རེད་བ། དེ་ནས་ཅིག་གི་ས་བོན་དེ་ལ་ཡ་ད་ཅིག་གི་ས་བོན་དེ་ལ་ཡ་ད་ཅིག་གི་ག་རེ་ཟེར། འབུ་བརྒྱབ་པས་ན་ས་བོན་དེ་ལ་འབུ་བརྒྱབ་པས་ན་ས་བོན་ཟ་འགྲོ་གི་རེད། འབྲས་བུ་སྐྱེ་ཡ་ཡོད་མ་རེད་བ། དཔེ་དེ་ནང་བཞིན་བྱས་ནས་མི་དེ་གིས་ད་རང་བཞིན་ངན་པ་འདི་གིས་ད་རང་གཞན་གཉིས་ཀ་ལོ་རང་ཡང་ཕུང་བཅུག་གཞན་ཡང་ཕུང་བཅུག་གི་རེད། རང་ཕུང་བཅུག་པ་དང་ཨ་ཅང་ཅང་རང་གི་གཉེན་ཉེ་དུ་ཡོངས་སུ་རྫོགས་པ་ལ་ཡང་ད་ནི་མ་སྐྱིད་པ་བཟོ་ཡ་དང་རེད་བ། འདོད་པའི་དོན་སྒྲུབ་པ་ལ་འགལ་རྐྱེན་བར་ཆད་ཆེན་པོ་ཞིག་བྱེད་ཀྱི་རེད། ད་དེ་ངན་པའི་གི་མི་མ་རབས་རེད་བ། རང་བཞིན་བསྟན་གྱི་ཡོད། ད་མི་མ་རབས་ཀྱི་མི་མ་རབས་པ་མི་མ་རབས་མི་རང་བཞིན་ངན་པའི་གི་རང་བཞིན་དེ་འདྲ་ཞིག་ཡོད་རེད་བསྟན་གྱི་ཡོད། ད་མི་ངན་པའི་རང་བཞིན་དེ་འདྲ་ཞིག་ཡོད་རེད་ཟེར། རང་བཞིན་ངན་པའི་གི་ད་ཅིག་རང་བཞིན་ངན་པ་ཟེར་ག་འདྲ་ཅིག་རེད་ཟེར་དེ་འདྲ་ཅིག་རེད་ཟེར་ཅིག་རེད་བ། ད་དེའི་གཞུག་གུ་ལ་ཡ། ད་ང་ཚོ་མཛངས་མ་མཁས་པ་ཟེར་ཅིག་མཁས་པ་ཟེར་མཁན་དེ་ག་འདྲ་ཅིག་དགོས་ཀྱི་ཡོད་རེད། དཔའ་བོ་ཟེར་མཁན་དེ་ག་འདྲ་ཅིག་དགོས་ཀྱི་ཡོད་རེད། ཆོས་བྱེད་ཚུལ་ག་འདྲ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ནས་ཅིག་གི་ག་རེ་ཟེར་བ་ད། ཆོས་གནས་ལུགས་གང་དང་གང་རྟོགས་པ་ཡིན་ན་ཡང་ག་རེ་རྟོགས་ན་ཡག་ཡོད་རེད། རྟོགས་པ་ཡིན་ན་དེ་རྟོགས་ད་གནས་ཚུལ་གང་ཡག་ག་དེ་རྟོགས་པ་ཡིན་ན་དེ་གི་བྱེད་ལས་ག་རེ་ཡོང་གི་ཡོད་རེད། འོ་ད་དེ་གསུངས་བཞག་པའི་རྩ་བ་འདི་རེད་ཤག་ཕྱི་མ་ཤེས་པ་མཛངས་པའི་ཚུལ། ཉོན་མོངས་དགྲ་འདུལ་དཔའ་བོའི་ཚུལ། ཆགས་པ་མེད་པར་ཆོས་བྱེད་ཚུལ། མཁས་པའི་ཚུལ་ནི་རྟོགས་པ་ཡིན། རྟོགས་པའི་ཚུལ་ནི་བྱིས་པ་ཡིན། བྱས་ཙང་ད་འདི་ལྟ་ན་འདུག་མཛངས་མ་ཟེར་དེ་ག་རེ་རེད་ཟེར་དུས་མཛངས་མའི་ཡོན་ཏན་དང་ལྡན་པ་ཟེར་འདུག་མཛངས་མའི་ཡོན་ཏན་དང་ལྡན་པ་ལབ་དུས་ག་ལ་ཚེ་འདི་དང་ཕྱི་མ་གཉིས་ཀྱི་ནང་ནས་ཕྱི་མ་གལ་ཆེན་པོ་བརྩི་མཁན་དེ་མཛངས་མ་ཟེར་རེད་ད། མཛངས་མ། མཛངས་པ། མཛངས་པ། ད་བུ་མོ་ཡིན་ན་མཛངས་མ། སྐྱེས་པ་ཡིན་ན་མཛངས་པ་རེད་བ། མཛངས་པ་དང་མཛངས་མ་ཟེར་ལབ་ཡིན་ན་རེད་བ། མཛངས་པ་ཟེར་དུས་ད་སྤྱིར་བཏང་ང་རང་ཚོ་མི་ལ་སྦྱར་བས་ན། ཅིག་ག་རེ་ཟེར་བ་ད་སྐྱེས་པ་འདྲ་བོ་ཅིག་གོ་ཡ་འདུག་བ། ད་རྟེན་བུད་མེད་ཡིན་ན་བུད་མེད་ཡང་དེ་འདྲས་ཅིག་ག་རེ་ཟེར་བ་ད། ཚེ་འདི་དང་ཕྱི་མ་གཉིས་ནང་ནས་ཕྱི་མ་གལ་ཆེན་པོ་ཡིན་པ། དེའི་ཆེད་དུ་དེ་ནས་སྤྱོད་པ་ངན་པ་སྡོམ་ཡག་སྤྱོད་པ་བཟང་པོ་སྒྲུབ་ཡག་གི་བྱེད་མཁན་དེ་མཁས་པའམ་མཛངས་མ་ཟེར་གྱི་རེད། མཛངས་མ་ཟེར་མཁན་དེ་དེ་འདྲས་ཅིག་གོ་དགོས་པ་རེད། རེད་བ། མཛངས་མ་ལབ་དུས་ག་ལ་ཚེ་འདི་གི་ལུས་ཀྱི་རྣམ་འགྱུར་དང་ལུས་ཀྱི་དབྱིབས་དང་ཁ་དོག་བཟང་པོ་ཡོད་པ་ཙམ་མཛངས་མ་ཟེར་གྱི་ཡོད་མ་རེད། རེད་བ། ང་ཚོ་ནམ་རྒྱུན་བཅོམ་ལྡན་འདས་ཀྱི་མདོ་མཛངས་ལུང་ཟེར་གྱི་འདུག་བཅོམ་ལྡན་འདས་ཀྱི་མདོ་མཛངས་ལུང་། བཅོམ་ལྡན་འདས་ཀྱི་མདོ་མཛངས་ལུང་ཟེར་དུས་མཛངས་དང་བླུན་ཟེར་གྱི་འདུག་མཛངས་ཟེར་དུས་ད་ལྟ་དེ། སྐྱེ་བ་ཕྱི་མ་ཕན་ཆད། སྐྱེས་བུ་ཆུང་ངུ་གི་བསམ་བློ་ཡོད་པ་དང་སྐྱེས་བུ་འབྲིང་གི་བསམ་བློ་ཡོད་པ། སྐྱེས་བུ་ཆེན་པོ་བསམ་བློ་ཡོད་པ་ཟེར་དུས་མཛངས་མ་དེ་ལའང་གོ་རིམ་དེ་འདྲ་ཡོང་གི་རེད་བ། བླུན་པོ་ལབ་དུས་མི་ཚེ་འདིའི་ནང་ལོ། མི་ཚེ་འདི་གའི་གི་ད་ཅིག་གི་སྐྱེས་ནས་མ་ཤི་བར་གྱི་ནང་ལོགས་ལ་མགོ་འཐོམ་འདུག་མཁན་དེ་ལ་བླུན་པོ་ཟེར་གྱི་རེད་བ། འོ་ད་དེ་ཡིན་དུས་ག་ལ་དེའི་གི་མི་ཚེ་དེའི་ནང་ལ་མགོ་འཐོམ་འདུག་མཁན་མི་དེ་གིས་བྱ་སྤྱོད་ཡག་པོ་ཅིག་སྒྲུབ་ཐུབ་ཀྱི་མེད་རེད། རེད་བ། སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་པའི་བྱ་བ་ཡག་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་མ་རེད། ཚེ་འདི་ག་རང་ལ་བསམ་བློ་བཏང་བསྡད་དུས་དགྲ་འདུལ་གཉེན་སྐྱོང་ཟེར་གྱི་རེད། དགྲ་འདུལ་གཉེན་སྐྱོང་ཟེར་དེ་ཚེ་འདི་གའི་བསམ་བློ་འཁོར་ཙང་དགྲ་འདུལ་གཉེན་སྐྱོང་ཡོང་གི་ཡོད་རེད་བ། ད་ཚེ་ཕྱི་མ་ཕན་ཆད་ལ་ཡང་བསམ་བློ་ཡོད་དེ་ཉིད་མཛངས་མ་ཅིག་ཡིན་ན། མཛངས་པ་ཅིག་ཡིན་ན། ཚེ་འདི་གའི་དགྲ་འདུལ་གཉེན་སྐྱོང་བྱེད་ཡ་དེ་སྒོ་བཀག་གི་རེད། རེད་བ། ཚེ་འདི་གའི་གཉེན་ཡིན་ན་ཡང་སྐྱེ་བ་ཕྱི་མ་གཉེན་ཡིན་པས་ཁྱབ་པ་མི་འདུག་ཚེ་འདི་གའི་དགྲ་ཡིན་ན་ཡང་སྐྱེ་བ་ཕྱི་མ་དགྲ་ཡིན་པས་ཁྱབ་པ་མི་འདུག་ང་སྐྱེ་བ་ཕྱི་མ་གལ་ཆེ་གི་རེད། ཚེ་འདི་ང་ལུས་རྟེན་འདི་གྲུབ་ཚར་ཤག་རེད་བ། ལུས་རྟེན་དེ་གྲུབ་ཚར་བཞག་དེའི་སྒང་ལ་ཅིག་ལུས་རྟེན་དེ་གྲུབ་ཚར་བ་དེ་ལ་ད་གལ་ཆེན་པོ་གང་རེད་མི་འདུག་ད་ལུས་རྟེན་འགྲུབ་རྒྱུ་ལྷག་བསྡད་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བྱས་ནས། དེའི་ཆེས་གལ་ཆེན་པོ་བརྩི་མཁན་དེ་ལ་མཛངས་མ་ཟེར་གྱི་རེད། རེད་བ། དེ་འདྲའི་གི་རྣམ་གཞག་དེ་སྟོན་པའི་གི་ད་སྐྱེ་བ་འདི་དང་ཕྱི་མ་གཉིས་ཀྱི་ནང་ནས་ཕྱི་མ་གལ་ཆེན་པོ་ཡིན་པ། ཕྱི་མའི་ཆེད་དུ་བཟང་པོ་སྒྲུབ་དགོས་པ་གསུངས་བཞག་རྒྱུ་གི་ད་གཞུང་དེ་རྣམ་ཐར་འདྲ་བོ་དེ་མདོ་མཛངས་བླུན་ཟེར་དེ་རེད་བ། བྱས་ཙང་ད་དེ་རེད། ཕྱི་མ་ཕྱི་མ་མཛངས་མ་ཡིན། ཕྱི་མ་ཟེར་ཡ་དེ་གལ་ཆེན་པོ་ཡིན་པ། ཕྱི་མ་ལ་ཡང་བདེ་འགྲོ་ངན་འགྲོ་ཟེར་གཉིས་ཡོད་པ། བདེ་འགྲོ་ཟེར་ཡ་དེ་ཐོབ་ཡག་གི་རྒྱུ་གཅིག་ཡོད་པ། བདེ་འགྲོ་ངན་འགྲོ། བདེ་འགྲོ་ཟེར་ཡ་གཅིག་ཐོབ་ཡག་གི་རྒྱུ་ཡོད་པ་དང་ངན་འགྲོ་ཟེར་ཡ་གི་ཐོབ་ཡག་རྒྱུ་ཡོད་པ། དེ་གཉིས་གཉིས་དེ་འདོར་ལེན་མ་བྱས་པས་ན་དེ་གཉིས་ནང་འགྲོ་གི་ཡོད་པ། རེད་བ། ངན་འགྲོ་ལ་འགྲོ་གི་ཡོད་པ། བདེ་འགྲོ་ལ་འགྲོ་གི་ཡོད་པ། ཡིན་དུས་ག་ལ་ད་ང་ཚོ་ངན་འགྲོ་ལ་ཕྱིན་པ་ལས་ད་བདེ་འགྲོ་ཕྱིན་ན་ཡག་གི་ཡོད་པ་ཤེས་སོང་ན། དེ་ནས་ངན་འགྲོ་སྒྲུབ་ཡག་གི་རྒྱུ་དེ་དགག་ཡག་བདེ་འགྲོ་སྒྲུབ་ཡག་གི་རྒྱུ་དེ་སྒྲུབ་ཡག་ཡིན་ཙང་མཁས་པ་མཛངས་མ་ཟེར་གྱི་ཡོད་རེད། ད་དཔའ་བོ་ལབ་དུས་དཔའ་བོ་ཟེར་མཁན་དེ་ག་འདྲ་ཞིག་ཡོད་རེད་ཟེར་ན། དཔའ་བོ་ལབ་དུས་དཔའ་བོ་ཟེར་ཅིག་ང་ཚོ་འཇིག་རྟེན་ནང་ལ་དཔའ་བོ་ལབ་ཀྱི་འདུག་དཔའ་བོ་ལབ་དུས་ག་ལ་ད་ང་རང་ཚོ་འཛམ་བུ་གླིང་པ་དེའི་མི་ཚེ་དེའི་ནང་གི་སྐད་ཆ་རེ་བཤད་བསྡད་པ་ཡིན་ན། མི་ཚེ་དེ་དང་ཚེ་འདི་ག་རང་ལ་སྐད་ཆ་བཤད་པ་ཡིན་ན་དཔའ་བོ་ལབ་དུས་ག་ལ་ད་ཆེ་ཆུང་མང་པོ་ཡོང་གི་ཡོད་རེད། རེད་བ། འོ་ད་རྒྱལ་ཁབ་ཕན་ཚུན་ལ་ཡང་ཁ་གཏད་བཅག་ནས་རྒྱལ་ཁབ་ཕྱི་ལོགས་ཀྱི་མི་ལ་ཡང་ཁ་གཏད་བཅག་ནས་ཕ་རོལ་པོ་ཕམ་པར་བྱེད་པ་དེ་དཔའ་བོ་བརྩི་གི་ཡོད་རེད། རེད་བ། རྒྱལ་ཁབ་ནང་ཕན་ཚུན་གྱི་ནང་ལོགས་ལ་ཡང་ཨང་གཅིག་གི་ག་རེ་ཟེར་བ་རེད། ད་གཅིག་གི་ཤོག་ཁ་ཆེ་ཆུང་ལ་ཡང་ཤོག་ཁ་ཆེ་བ་དང་ཆུང་བ་མང་པོ་ཞིག་ཡོད་ན་དེ་འདྲས་ལ་ཡང་དགྲ་བྱས་ནས་དགྲ་འཐབ་ནས་ཡང་ཕ་རོལ་པོ་ཕམ་པར་བྱས་ན་དཔའ་བོ་ཟེར་གྱི་ཡོད་རེད་བ། འཇིག་རྟེན་ནང་ལ་དཔའ་བོ་ཟེར་དེ་ལབ་དགོས་རེད། དཔའ་བོ་ལབ་དུས་ག་ལ་དཔེ་དེ་སོ་སོ་དཔེ་དེ་མི་ཚེ་འདི་གི་གཏམ་སྙན་གྲགས་ལ་ཡང་ད་ཅིག་གཏམ་སྙན་གྲགས་ཀྱི་ཆེད་དུ་རང་གི་ལུས་བཏང་མཁན་དེ་ལ་དཔའ་བོ་ཟེར་གྱི་ཡོད་རེད། འོ་ད་དེ་དཔའ་བོ་མ་རེད། དཔའ་བོ་ཟེར་མཁན་དེ་ག་འདྲ་ཞིག་རེད་ལབ་ན། ཉོན་མོངས་དགྲ་འདུལ་དཔའ་བོ་ཡིན། ཉོན་མོངས་པའི་དགྲ་རེད་བ། ཉོན་མོངས་པའི་དགྲ་ལབ་དུས་ག་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཉོན་མོངས་པའི་དགྲ་རེད་བ། ད་ང་ཚོ་དགྲ་ངོ་མ་དེ་རེད་ཟེར་བ་རེད་བ། ད་དགྲ་ངོ་མ་དེ་ཡིན་ཏེ། དགྲ་ངོ་མ་དེ་དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ད་ལྟ་ནས་སྐྱེ་བ་མང་པོ་ཅིག་ལ་ཕར་གང་ག་ལ་ད་ཉོན་མོངས་དུག་གསུམ་དེ་དགྲ་དགྲ་རྐྱང་རེད་མ་གཏོགས་གཉེན་ཆགས་པའི་སྐབས་མི་འདུག་བ། དགྲ་ངོ་མ་དེ་རེད་ཟེར་ལབ་དུས་ག་ལ་ཁོ་གཉེན་ཆགས་ཡ་ཡོད་མ་རེད། འདོད་ཆགས་ཀྱིས་ང་ཚོ་ལ་ཕན་ཐོགས་ཡ་ཡོད་མ། གནོད་སྐྱེལ་གྱི་རེད། རེད་བ། འདོད་ཆགས་ཀྱི་གཞན་དབང་དུ་ཕྱིན་པས་ན་ག་དུས་ཡིན་ན་ང་ཚོ་གནོད་སྐྱེལ་གྱི་ཡོད་རེད། ང་ཚོ་ཡིན་ན་གྲ་མ་འགྲིག་པ་བཟོ་མཁན་འདོད་ཆགས་ཀྱིས་བཟོ་གི་ཡོད་རེད་བ། ང་རང་ཚོ་མི་ཚེ་འདིའི་ནང་ལོགས་རྒྱུག་བསྡད་ཡ་དེ་འདོད་ཆགས་ཀྱིས་བཟོ་གི་ཡོད་རེད་བ། རེད་བ། གཡས་ལ་གཡོན་ལ་ཕྱོགས་ལ་ག་པར་སླེབས་བསྡད་ཡོད་ན་ཡང་ང་རང་ཚོ་འཛམ་བུ་གླིང་ཕྱོགས་མཐའ་ཡས་དཔེ་དེ་ཕྱོགས་ད་འཛམ་བུ་གླིང་རྒྱལ་ཁབ་ག་པར་ཕྱིན་པས་ན་ཡང་འདོད་ཆགས་ཀྱི་དབང་གིས་འགྲོ་གི་ཡོད་རེད། རེད་བ། དེ་ལས་ཡག་དེ་ལས་ཡག་དེ་ལས་ཡག་བསམ་བྱས་ནས་ཆགས་པའི་དབང་གིས་འགྲོ་གི་ཡོད་རེད་བ། དེ་ག་ལས་འགྲིག་གི་འདུག་དེ་འགྲུབ་ཡག་མ་རེད་པའི་སྡུག་བསྔལ་མང་པོ་ཞིག་ཡོང་ཡ་དེ་འདོད་ཆགས་ཆགས་འདུག་ད་འདོད་ཆགས་སྐྱེས་སོང་ན་ད་ཁོ་ང་ཚོ་གནོད་འཚེ་བཏང་གི་འདུག་ཞེ་སྡང་དེ་ཨ་ཅང་ཅང་རེད་བ། བྱས་ཙང་ད་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ང་ཚོ་ཉོན་མོངས་ཀྱི་ནང་ག་ས་དགྲ་བོ་ནང་ནས་དགྲ་བོ་མཆོག་ཏུ་གྱུར་པ་དེ་མཆོག་དགྲ་བོ་དེ་དཔེ་དགྲ་བོ་གཏེར་མ་དགྲ་བོ་དེ་ད་ཉོན་མོངས་རེད། ཉོན་མོངས་ཀྱི་དགྲ་བོ་དེ་ཐུབ་པ་དེ་ལ་དཔའ་བོ་ཟེར་གྱི་ཡོད་རེད། ཉོན་མོངས་ཀྱི་དགྲ་བོ་ཐུབ་པ་ཟེར་དུས་ག་ལ་ཉོན་མོངས་ལ་ཁ་གཏད་བཅག་མཁན་དེ་ལ་དཔའ་བོ། ཁྱེད་རང་གིས་ད་ལྟ་བར་དུ་ང་ཚོ་ལ་དགྲ་བྱས་པ་རེད། ད་དུང་ཡང་དགྲ་བྱེད་ཀྱི་རེད། མ་འོངས་པ་ལ་དགྲ་བྱེད་ཀྱི་ཡོད་རེད། ད་ལྟ་ཡང་དགྲ་བྱེད་ཀྱི་འདུག་མ་འོངས་པ་ལ་དགྲ་བྱེད་ལྟེ་བ་དགྲ་བྱེད་མཁན་དེ་ཁྱེད་རང་རེད། ཁྱེད་རང་ངེད་ཀྱི་དགྲ་རེད་ཟེར་དགྲ་བརྩིས་པའི་ཐོག་ནས་དེ་གའི་གཉེན་པོ་ཞིག་ངུར་བ། གཉེན་པོ་སྒོམ་མཁན་དེ་ལ་ད་གཉེན་པོ་སྒོམ་ནས་མཐར་རབ་བྱུང་ན་ད་ཉོན་མོངས་ལས་རྒྱལ་ཐོབ་ནས་སྤངས་པ་ཐོབ་པ་ཞིག་དགོས་ཀྱི་ཡོད། དེ་མ་བྱུང་ནས་ཁ་ཐོག་ཁོ་རང་ཉོན་མོངས་ལ་ཡང་ཁ་གཏད་བཅག་མཁན་དེ་ལ་དཔའ་བོ་ཆགས་ཀྱི་ཡོད་རེད། རེད་བ། དཔེར་ན་ང་རང་ཚོ་འཇིག་རྟེན་གྱི་ཁམས་ནང་ལ་དཔའ་བོ་ལབ་དུས་ག་ལ། སོ་སོ་སོ་ཁ་གཏད་བཅག་མཁན་གྱི་དགྲ་འདྲ་བོ་ཅིག་རྩིས་བྱས་ནས་དེ་ཚུར་ཡོང་མ་ཐུབ་པ་བཀག་བསྡད་པ་དེ་ལ་དཔའ་བོ་ཆགས་ཀྱི་ཡོད་རེད་བ། རེད་བ། ཚུར་ཡོང་མ་ཐུབ་པ་བྱས། སོ་སོ་ས་ཆའི་ནང་ལ་ཚུར་འཛུལ་མ་བཅུག་པ་བྱས། དེ་ག་རང་ལ་ཁ་གཏད་བཅག་ནས་བཀག་ཐུབ་པ་དེ་ག་རང་དཔའ་བོ་གྲས་ལ་ཅིག་སླེབས་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་ད་ཉོན་མོངས་པའི་དགྲ་བོ་དེ་སྤངས་བྱས་ནས་དགྲ་བཅོམ་པའི་གོ་འཕང་ཐོབ་ན་ད་དཔའ་བོ་དེ་དཔེ་དེ་ངོ་མ་དེ་ཆགས་ཀྱི་ཡོད་རེད། དེ་མ་བྱུང་ན་ཡང་ཉོན་མོངས་དེ་དགྲ་ཡིན་པ་ཤེས་ནས་ཉོན་མོངས་ལ་ཕར་ཁ་གཏད་བཅག་བྱས་ནས་ཉོན་མོངས་མ་སྐྱེ་ཡག་གི་ཐབས་ཤེས་བྱས་ནས་དེའི་གཉེན་པོ་བསམ་པའི་བསམ་པ་ཡོད་ན་དེ་དཔའ་བོ་དེ་རེད། དཔའ་བོ་ངོ་མ་དེ་རེད། རེད་བ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་གི་སྤྱོད་འཇུག་ནང་ལོགས་ལ་ཡང་བསམ་གཏན་ལེའུ་61ནང་ལ་ཡོད་བ། བསམ་གཏན་ལེའུ་61ནང་ལོགས་ལ་དཔའ་བོ་ལབ་དུས་ག་ལ་ད་ཉོན་མོངས་ཐུལ་བས་ན་དཔའ་བོ་ཡིན། ཉོན་མོངས་ཟེར་ཡ་དེ་བསད་ནས་མ་གཏོགས་ཤི་ཐུབ་ཀྱི་མ་རེད། རེད་བ། ང་ཚོ་དེ་ཡིན་དགོས་རེད་བ། དཔེར་ན་འཛམ་བུ་གླིང་པའི་མི་དེ་མི་གཅིག་གིས་མ་བསད་པ་བྱས་ཤི་མ་དགོས་པར་འཛམ་བུ་གླིང་ལྷག་རེད་པས་ཟེར་ན་ལྷག་མ་རེད་བ། སོ་སོ་སོ་གི་རྐྱེན་གྱི་སྟོབས་ཀྱིས་ཤི་འགྲོ་གི་རེད་བ། མི་གཅིག་གིས་བསད་དགོས་མ་རེད་བ། མེ་ལྕེ་གིས་བསྲེག་དགོས་མི་འདུག་ཆུའི་ནང་གཡུག་དགོས་མི་འདུག་མེ་ལ་སྐྲག་དགོས་མི་འདུག་རེད་བ། ཁོ་རང་ཁོ་རང་རང་བཞིན་ཤི་འགྲོ་གི་འདུག་ང་ཚོ་མི་མང་ཆེ་ཅིག་ད་རང་བཞིན་གྱི་ནད་ཀྱིས་མནར་བཞིན་ཤི་འགྲོ་གི་ཡོད་རེད། རེད་བ། རང་བཞིན་གྱིས་ཤི་འགྲོ་གི་འདུག་བ། རེད་བ། ད་བསད་དགོས་ཀྱི་མི་འདུག་བ། ཁོ་བསད་མ་དགོས་མཁན་ཅིག་བསད་པ་ལ་དཔའ་བོ་ཟེར་གྱི་མ་རེད་ཟེར་བ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བསད་མ་དགོས་པ་ཅིག་ཁོ་ཤི་འགྲོ་ཡ་གི་རང་བཞིན་ཅིག་ཡིན་ན། ཤི་བའི་ད་སྐྱེ་བའི་ཐ་མ་འཆི་རྒྱུ་གི་སྐྱེ་བའི་ཐ་མ་སྐྱེས་ཚར་བའི་རྗེས་ལ་ཤི་ཡ་ཡིན་པའི་རང་བཞིན་ཅིག་ལ། དེ་ནས་ཕར་མཚོན་བསྣུན་ནས་བསད་ན་དེ་དཔའ་བོ་བརྩིས་པ་ཡིན་ན་ནོར་རེད། དེ་ཁོ་སྐྱེས་ནས་ཤི་རྒྱུ་ཡིན་པ་ཐག་ཆོད་པ་རེད་བ། སྐྱེ་བའི་ཐ་མ་འཆི་རྒྱུ་ཡིན་པ་ཐག་ཆོད་པ་ཅིག་འཆི་བ་དེ་རྦད་དེ་རྦད་དེ་བསད་མ་དགོས་པ་འཆི་འགྲོ་ཡ་ཅིག་ཡིན་ཙང་ཁོ་རང་བཞིན་ཤི་འགྲོ་ཡ་གི་རང་བཞིན་གྱི་ད་སྐྱེས་ཚར་བའི་རྗེས་ལ་རང་བཞིན་གྱི་ཤི་ཡ་ཡིན་མཁན་གྱི་ལུས་རྟེན་ཅིག་ལ་མཚོན་བསྣུན་ནས་བསད་པ་ཡིན་ན་དཔའ་བོ་མ་རེད། ད་ཤི་མ་ཐུབ་ཡ་ཅིག་རེད་བ། བསད་ན་མ་གཏོགས་མ་ཤི་མཁན་ཅིག་ཡོང་རོགས། བསད་ན་མ་གཏོགས་མ་ཤི་མཁན་གྱི་རིགས་ཅིག་ལ་ཡང་བསད་ཐུབ་པ་ཡིན་ན་ད་དེ་དཔའ་བོ་ངོ་མ་རེད། བསད་ན་མ་གཏོགས་ཤི་མ་ཐུབ་ཡ་གི་ད་དགྲ་དེ་ག་རེ་ཟེར་ན་ཉོན་མོངས་རེད། ཉོན་མོངས་ལ་བསད་དགོས་རེད་མ་གཏོགས་བསད་མ་ཐུབ་པ་ཡིན་ན་ཁོ་ཤི་གི་མ་རེད། རང་བཞིན་ཤི་གི་མ་རེད། དུས་རྟག་ཏུ་ཡོད་རེད་ང་ཚོ་ལ། རེད་བ། ད་བསད་དགོས་རེད་ལབ་དུས་ག་ལ་ཉོན་མོངས་དགྲ་ཉོན་མོངས་དུག་གསུམ་བསད་དགོས་ལབ་དུས་ཉོན་མོངས་དུག་གསུམ་གྱི་གཉེན་པོ་བསྒོམས་ནས་ཉོན་མོངས་དུག་གསུམ་ཕར་ཚུར་བཞག་སྟ་རེ་གཞུ་ཡ་ད་ག་མི་འདུག་བ། ཉོན་མོངས་དུག་གསུམ་ཕར་ཚུར་བཞག་བྱས་ནས་དེའི་སྒང་གྲི་དང་མདུང་དང་དེ་འདྲ་གཞུ་ཡ་ག་མི་འདུག་བྱས་ཉོན་མོངས་དུག་གསུམ་ཟེར་ང་ཚོ་རྒྱུད་ལ་ཡོད་རེད་བ། ད་ཡོད་བསྡད་པ་ཡིན་དུས་ཉོན་མོངས་དུག་གསུམ་དགྲ་ཤེས་ནས། ཉོན་མོངས་དུག་གསུམ་དགྲ་རེད། ད་འདོད་ཆགས་འདྲ་བོ་ཡིན་ན་འདོད་ཆགས་ང་ཚོ་དགྲ་རེད། འདོད་ཆགས་ཀྱིས་ང་ཚོ་མ་སྐྱིད་པ་བཟོ་གི་འདུག་ཧ་གོ། ད་འདོད་ཆགས་གཉེན་པོ་ཟེར་ཡ་དེ་ག་རེ་རེད་འདུག་ཟེར་དུས་ད་འདོད་ཆགས་གཉེན་པོ་ག་རེ་རེད། མི་རྟག་པ་སྒོམ་ཡ་དང་། མི་སྡུག་པ་སྒོམ་ཡ་དེ་རེད་དོ། དཔེར་ན་ང་ཚོས་བུ་དང་བུ་མོ་གཉིས་ཀྱིས་ལུས་ལ་ཆགས་པ་ཡོད་ན། ལུས་ལ་ཆགས་ཡོང་དུས་ག་ནས་ག་འདྲ་ཆགས་ཀྱི་ཡོད་རེད། ལུས་གཙང་ཞིང་ཡིད་དུ་འོང་བ་བཏང་ནས་ཆགས་པ་སྐྱེ་གི་ཡོད་རེད་བ། མི་གཙང་བའི་རང་བཞིན་གཅིག་རེད་བྱས་ཡིན་ན་ཡང་དེ་གཙང་བའི་རང་བཞིན་བཏང་ནས་ཆགས་པ་སྐྱེ་གི་ཡོད་རེད་བ། ད་ཆགས་པ་སྐྱེ་ཡོང་དུས་དེ་ཆགས་པ་སྐྱེ་ཡག་གི་དེ་ཆགས་པ་སྐྱེ་ཡོང་དུས་ང་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། དེ་རག་ཡག་གི་རེ་བས་ཀྱི་ད་རག་ཡག་གི་འདོད་པ་དང་དེའི་དབང་གིས་དཀའ་ལས་ག་ཚོད་རྒྱག་དགོས་ཀྱི་ཡོད་རེད་བ། ད་དེ་དཀའ་ལས་དེ་ཆགས་པ་དེ་མར་འདོར་ཡག་ཆེད་དུ་ཕ་རོལ་པོ་ལུས་དེ་མི་གཙང་བའི་རང་བཞིན་ཡིན་པ་སྒོམ་དགོས་རེད་བ། རེད་བ། མི་གཙང་བའི་རང་བཞིན་ཡིན་པ་བཙོག་པ་ཡིན་པ་ཅིག་སྒོམ་དགོས་རེད་བ། བཙོག་པ་རེད་དེ་ཡོད་ར་འོང་ནས་བྱས་ན། ང་ཚོ་གི་གཙང་མ་བཟོས་བཞག་རེད་མ་གཏོགས་བཙོག་པ་རེད་དེ་ཡོད་རེད་བ། ང་ཚོ་གི་ལྟོ་ངོ་ལ་ཡ་ས་ངོ་ལ་ཡ་ཕར་ཕྱོགས་དེ་གཙང་མ་ཞེ་པོ་ཅིག་ལྟ་བསྡད་ཀྱི་ཡོད་རེད་མ་གཏོགས་སྣང་བསྡད་ཀྱི་ཡོད་རེད་མ་གཏོགས་དོན་ངོ་མ་གནས་ཚུལ་ལ་ང་རང་སོ་སོའི་ལུས་དང་ཕ་རོལ་པོའི་ལུས་གཉིས་དེ་མི་གཙང་བའི་རང་བཞིན་ཡིན་པ་གཅིག་མཚུངས་རེད་བ། བཙོག་པ་གཅིག་ལས་གྲུབ་པའི་གཅིག་མཚུངས་རེད་བ། མི་གཙང་བ་ཕ་མའི་ཁུ་ཁྲག་གི་ལུས་དེ་ཡང་སྐྱེས་ནས་གྲུབ་བསྡད་ཀྱི་ཕུང་པོ་ཡིན་པ་གཅིག་པ་གཅིག་རྐྱང་རེད་བ། རེད་བ། སྒོ་དགུ་ནས་ང་རང་ཚོའི་ལུས་དེ་ལ་ཡང་སྒོ་དགུ་ཟེར་དུས་མི་གཙང་བ་འཛག་ས་སྒོ་དགུ་འདུག་བ། གང་གའི་ནང་ལོགས་མི་གཙང་བ་འཛག་ཡ་གཅིག་པ་ཡིན་པ་མ་གཏོགས་གཙང་བ་འཛག་མཁན་གྱི་ཕུང་པོ་ཅིག་མེད་བ། ང་རང་ཚོ་ཤ་རུས་འདུ་བྱེད་ཀྱི་ཕུང་པོ། ཁའི་ནང་ལ་མར་གསེར་ཟག་ཤག་ཟེར་ཡ་དེ་འདྲ་ཡོད་རེད། རེད་བ། སྣ་ཁུང་ནང་ལ་མར་གཅིག་གི་གསེར་འདྲ་བོ་དང་དེ་འདྲའི་རིན་པོ་ཆེ་སྐྱུག་ཡ་དེ་འདྲ་ཡོད་རེད། ཡོད་མ་རེད་བ། བཙོག་པ་སྣ་ཁུང་ནང་ནས་སྣབས་ཟེར་གྱི་རེད། ཁ་ནང་ནས་ལུད་པ་དང་སྐྱུ་རུང་སྐྱུག་ཚ་སྐྱུག་དགོས་རེད་བ། དེ་ནས་བཤང་ལམ་དང་དེ་ཚོ་ནས་མི་གཙང་བ་གང་ག་འཛག་ཡོང་གི་འདུག་བ། ཨ་མཆོག་ནང་ལོགས་ལ་མི་གཙང་བ་འཛག་གི་འདུག་བ། རེད་བ། ད་མིག་ནང་ལོགས་ལ་མིག་སྐྱག་ཡིན་ན་ཅིག་བྱས་ཆུ་ཡིན་ན་ཅིག་བཙོག་པ་ཤ་སྟག་འཛག་ཡོང་གི་འདུག་བ། ད་འཛག་ས་གང་ག་ལོ། འཛག་ས་སྒོ་དགུ་གོ་ནང་ལོགས་མི་གཙང་བ་ཤ་སྟག་འཛག་དེ་ཡོད་པ་གཅིག་པ་གཅིག་རྐྱང་རེད། ཅིག་ཡིན་ན་ཡང་ཕ་རོལ་པོ་དབྱིབས་དང་ཁ་དོག་ཅིག་བཟོས་བཞག་པ་དེ་རྒྱུ་མཚན་དུ་བྱས་ནས་གཙང་མ་ལྟ་དེ་ལ་ཆགས་པ་སྐྱེ་གི་ཡོད་རེད་བ། ད་ཆགས་པ་སྐྱེ་ཡོང་དུས་ད་ཆགས་པ་དེ་གིས་ང་དཀའ་ངལ་སྤྲད་ཀྱི་ཡོད་རེད། ད་གང་འདྲས་ཞིག་དཀའ་ངལ་དེ་སེལ་དགོས་ཀྱི་ཡོད་ན་ཆགས་པ་དེ་ཉེས་དམིགས་བསམ་བློ་བཏང་དགོས་རེད། ཉེས་དམིགས་བསམ་བློ་བཏང་ནས་ཆགས་པ་དེ་གི་ལྡོག་ཕྱོགས་དེ་སྒོམ་དགོས་ཀྱི་ཡོད་རེད། ལྡོག་ཕྱོགས་ག་རེ། ཡིད་དུ་མི་འོང་བ་སྒོམ་དགོས་རེད། ཡིད་དུ་མི་འོང་བ་ག་འདྲས་སེ་སྒོམ་དགོས་རེད་ཟེར་ན། དེ་ནས་ཁོ་རང་མི་གཙང་བ་ཤ་སྟག་སྒོམ་དགོས་རེད་བ། ག་འདྲས་སེ་སྒོམ་དགོས་རེད་ཡ། ཕར་ཆགས་པ་དེ་ཚོ་སེལ་དགོས་རེད་བ། ད་དཔེར་ན་པགས་པ་དེ་ཚོ་ཕར་སེལ། དེ་ནས་ཕར་བྱས་བྱས་བྱས་མཐར་ཐུག་ན་རུས་ཁོག་དེ་མ་གཏོགས་མེད་པ་ཟེར་ནས་བསམ་བློ་བཏང་བྱས་ཡིན་དུས་ག་ལ། དེ་ནས་ཆགས་པ་ལུས་དེ་ལ་ཆགས་པའི་ཆགས་པ་ལྡོག་འགྲོ་གི་འདུག་བ། ད་ལུས་དེ་ལ་དེ་ཆགས་པ་ལྡོག་འགྲོ་དུས་ད་བདེ་བ་རེད། ག་དུས་ནས་ཆགས་པ་སླེབས་ཀྱི་མ་རེད་བ། དེ་ནས་ཕ་རོལ་པོ་ལ་ཆགས་པའི་ཆགས་པ་སླེབས་ཀྱི་མ་རེད་བ། རེད་བ་ཡ། ལུས་དེ་ལ་ཆགས་པའི་ཆགས་པ་ཕ་རོལ་པོ་སྐྱོན་ཅིག་མཐོང་བས་ན་ཆགས་པ་འགག་འགྲོ་གི་ཡོད་རེད། སྐྱོན་སྒོམ་དགོས་ཀྱི་ཡོད་རེད། ད་ག་ད། ཁོ་སྡུག་ཅག་རེད་ཟེར། མི་དེ་སྡུག་ཅག་ཟེར་ཡལ་བ་བརྩི་ཟེར་གྱི་ཡོད་མ་རེད། ད་ང་ཚོས་མི་དེ་ལ་དགའ་ཡ་དེ་ལུས་དང་དབྱིབས་དང་ཁ་དོག་ལ་ཆགས་ནས་དགའ་གི་ཡོད་རེད་བ། མི་དེ་སེམས་ལ་དགའ་གི་ཡོད་མ་རེད་བ། སེམས་ཧ་གོ་གི་མ་རེད་ང་ཚོ། རེད་བ། མི་དེ་སྐད་ཆ་བཤད་སྟངས་ལ་དགའ་གི་ཡོད་མ་རེད་བ། ང་ཚོ་ག་པར་དགའ་གི་ཡོད་རེད། ལུས་ལ་དགའ་གི་ཡོད་རེད་བ། ལུས་ཀྱི་དབྱིབས་ཡག་པོ་འདུག་ཁ་དོག་ཡག་པོ་འདུག་རེད་བ། དེ་འདྲ་ཞིག་དགའ་གི་ཡོད་རེད་བ། ད་དེ་དགའ་ཡོང་དུས་མི་དེ་སྡུག་ཅག་རེད་ལབ་གི་ཡོད་མ་རེད། མི་དེ་གི་ལུས་དེ་ང་ཚོ་གི་བློ་ལ་སྣང་གི་ཡོད་རེད། གཙང་མ་ཞིག་སྣང་གི་ཡོད་རེད། རེད་བ། གཙང་མ་ཞིག་སྣང་། རང་གིས་ཡང་དཔེ་སྒྲོ་བཏགས་ཤིང་གཙང་མ་ཞིག་སྒྲོ་བཏགས་ཀྱི་ཡོད་རེད། གཙང་མ་ཞིག་སྣང་གི་ཡོད་རེད། སྣང་བ་ནང་བཞིན་དེ་འདྲ་ཞིག་འདུག་བསམ། བསམ་ནས་ད་དུང་ཡང་སོ་སོ་གི་གཙང་མ་ཞེ་པོ་ཞིག་ཏུ་བྱས་ན་སོ་སོ་སྒྲོ་བཏགས་ཤིང་ཆགས་པ་སྐྱེ་ཡོང་དུས་ག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་དེ་ཕ་གིས་སྐྱོང་ཚང་དགོས་རེད། ད་ཆགས་པ་སྐྱེ་གི་ཡོད་ན་ཆགས་པ་ལྡོག་ཡག་གི་ཆེད་དུ་སྨོན་ལམ་བརྒྱབ་ནས་ཕན་ཐོགས་མ་རེད། རེད་བ། ད་དེ་ཡིན་དུས་ག་ལ་སྐྱོང་དགོས་པ་རེད། ཕ་རོལ་པོའི་ལུས་ལ་སྐྱོན་མི་གཙང་བའི་རང་བཞིན་ཡིན་པ་སྒོམ་དགོས་རེད། ད་མི་གཙང་བའི་རང་བཞིན་ཡིན་པ་སྒོམ་བྱས་ནས་དེ་ཕར་ཕྱོགས་པོ་གིས་མི་གཙང་བ་དྲི་མ་འདྲ་བོ་ཅིག་བསམ་ཐུབ་པ་ཡིན་ན། རེད་བ། མི་གཙང་བ་འདྲ་བོ་བསམ་ཐུབ་པ་ཡིན་ན་ཆགས་པ་འགག་ཡིན་པ་བརྒྱ་བརྒྱ་ཐམ་པ་རེད་བ། རེད་མ་རེད། འདོད་ཆགས་འགག་ཡ་དེ། ད་དེ་ལ་ཆགས་པའི་ཆགས་པ་འགག་སོང་ན་དེ་ནི་ཞི་བདེ་རེད། འོ་ད་སྔོན་མ་ངས་ཞེ་པོ་ཅིག་དགའ་གི་ཡོད་ཅེས་ཡིན་ན་ཡང་ད་དེང་སང་ཞེ་དྲག་དགའ་གི་མི་འདུག་བཟོ་འདྲ་ཆགས་འགྲོ་ཡ་འབྱོར་བ། ཆགས་ཡ་དེང་སང་ཞེ་དྲག་དགའ་གི་མི་འདུག་ལབ་དུས་ག་རེ་བྱས་ནས་མ་དགའ་བ་རེད། སྔོན་མའི་ལུས་དེ་གཅིག་པ་རེད་བ། ཡིན་ནའི་སོ་སོའི་སེམས་ནང་ལོགས་ལ་ཡ། ཅིག་གི་ཡིད་དུ་འོང་བ་ཅིག་ཅུང་ཟད་ཡོད་པ་དེ་སྒྲོ་བཏགས་པ་དེ་སོ་སོས་སྒྲོ་བཏགས་ཅིག་ཡོད་རེད་བ། སོ་སོས་སྒྲོ་བཏགས་ནས་དེ་ནས་ཕ་གིའི་ཡིད་དུ་འོང་བ་ཞེ་པོ་ཅིག་བཏགས་བྱས་ནས་དེ་ནས་ང་ལ་བྱུང་ན་བསམ་པ། དེ་ནས་འཁོར་བར་སེམས་པ་ཅིག་འཁོར་བ་འཁོར་གསུམ་འདྲ་བ། ད་འདོད་ཆགས་ལབ་དུས་ཕ་རོལ་པོ་རྦད་དེ་དེ་ངས་ང་ལ་བྱུང་ན་བསམ་པ་ཅིག་རེད་བ། རྦད་དེ་ཞེ་པོ་ཅིག་རྦད་དེ་ཕ་རོལ་པོ་དེ་རྦད་གཙང་མ་རང་བཏང་ནས་ཕྱོགས་ཐམས་ཅད་དུ་གཙང་མ་བཏང་ནས་དེ་ནི་དེ་ང་ལ་བྱུང་རོགས་བྱེད་ན་བསམ་པ་ཅིག་ད་བློ་སླེབས་ཀྱི་ཡོད་མ་རེད། འདོད་ཆགས་ཟེར་དུས་འདི་རེད་བ། རེད་བ། འདོད་པའི་དངོས་པོ་ཡིད་དུ་འོང་བ་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་དེ་ནས་འཁོར་བར་འདོད་པ་ད་དེ་འདྲས་བྱུང་ན་བསམ་པ་ཅིག་ད་སྒྲོ་བཏགས་ཡོད་རེད་བ། ད་དེའི་གཉེན་པོ་མི་སྡུག་པ་སྒོམ་དགོས་རེད། ད་སྐྱོན་སྒོམ་དགོས་རེད། མི་སྡུག་པ་ཟེར་དུས་བཙོག་པ་སྒོམ་ཡ་དེ་རེད་བ། མགོ་ནས་མཇུག་བར་དུ་ལ་ཡང་མི་གཙང་བ་ཤ་སྟག་ཅིག་སྒོམ་ཡ་དེ་རེད། རེད་བ། མི་གཙང་བ་རེད་བ་ཡ། པགས་པ་ཕར་བསིལ་ད་ཡ། པགས་པ་དེ་ཕར་འདྲ་བསིལ་ད། དེའི་ནང་ལ་ཁྲག་དང་རྣག་དང་དེ་འདྲས་ཤ་སྟག་རེད། དེ་འདྲས་ཕར་པགས་པ་བསིལ་ད་དེ་ནས་སྔོ་བ་དང་ཁོག་པའི་ནང་ལ་རྒྱུ་མ་དང་ད་དཔེ་དེ་བཙོག་རུང་བཙོག་ས་ཡོད་རེད་བ། རེད་བ། དེ་འདྲས་བྱས་ནས་ཕར་ཐུག་པ་ཡིན་ན་དེ་ཚོ་གང་ག་བསིལ་བས་ན་ཕ་གི་ཀེང་རུས་འདྲ་བོ་ཅིག་མ་གཏོགས་མི་འདུག་བ། རུས་ཁོག་གི་རུས་གཞི་དེ་མ་གཏོགས་མི་འདུག་བ། རུས་ཁོག་གི་ད་ང་ཚོ་ཤ་ཆགས་ས་ཅིག་ཡོད་རེད་བ། ཤ་དང་དེ་ཚོ་ཕར་བསྡད་ས་ཅིག་དགོས་མ་རེད། དེ་ཚེ་རུས་ཁོག་གི་ད་དྲ་བ་འདྲ་བོ་མིན་དྲ་བ་འདུག་བ། ང་ཚོ་དེ་ག་རེ་ཟེར་བ་དེ་སྨན་ཁང་དེ་ནས་འདུག་བ། རུས་ཁོག་གི་དྲ་བ་འདྲ་བོ་འདུག་བ། ཕ་གི་མགོ་ནས་མཇུག་བར་དུ་རུས་ཁོག་གི་དྲ་བ་འདྲ་བོ་ཅིག་འདུག་བ། དེའི་ནང་ལ་ཕར་ཤ་ཆགས་བྱས་ནས་དེ་ནས་ཕྱི་ལོགས་ལ་མར་ཤ་དེ་ཚོ་གང་ག་དེའི་ནང་ལ་བླུགས་ས་འདྲ་བོ་ཞིག་དེ་འདྲས་ཆགས་བསྡད་ཡོད་རེད་མ་རེད། འོ་དེ་འདྲས་བསམ་བློ་བཏང་བས་ན་འདོད་ཆགས་ལྡོག་འགྲོ་གི་ཡོད་རེད། བྱས་ཙང་འདོད་ཆགས་དེ་འདྲའི་ཅིག་གཉེན་པོ་བསམ་བློ་བཏང་ནས་དེ་ནས་མཐའ་ལ་ཡང་འདོད་ཆགས་རྩ་བ་ཉིད་ནས་མར་སྐྱེ་ཡ་མེད་པ་བཟོ་ཡ་ཅིག་ཡོང་གི་རེད་བ། འདོད་ཆགས་ད་དེའི་རྩ་བ་དེ་མ་རིག་པ་རེད། རེད་བ། ཕྱིན་ཅི་ལོག་བློ་དེ་མ་རིག་པ་རེད། དཔེར་ན་ང་རང་ཚོ་ཕྱིན་ཅི་ལོག་བློ་ཟེར་དུས་ག་ལ་ཕུང་པོ་ཡེ་ནས་བདེན་པར་འཛིན་པའི་བློ་ཅིག་ཡོད་རེད། ཕུང་པོ་དེ་རྒྱུ་དང་རྐྱེན་གྱི་གྲུབ་སྟངས་དེ་བསམ་བློ་མ་ཤར་བ་བྱས། ཚུར་སྣང་ཡོང་དུས་ཡང་ཕུང་པོ་ཟེར་དུས་ཕ་གིའི་དཔེ་དེ་ཡུལ་སྟེང་ནས་གྲུབ་པ་སྣང་གི་ཡོད་རེད། སྣང་བ་ནང་བཞིན་ང་རང་ཚོ་རྒྱུད་ལ་ཡུལ་གྱི་ངོས་ནས་གྲུབ་པའི་བཟོ་འདྲ་ཅིག་ཤར་གྱི་ཡོད་རེད། ཤར་བ་ནང་བཞིན་འཛིན་པ་ཅིག་ཡོད་རེད། འཛིན་པ་དེའི་དབང་གིས་དེ་ནས་ཕར་ཕྱོགས་པོ་ཕ་གིའི་ཕུང་པོ་གཟུགས་དེ་བྱས་ནས་གཟུགས་མཐོང་། དེ་ལ་ཡང་ཕ་གི་ཡག་པོ་ཞེ་དྲག་འདུག་བྱས་ནས་སྒྲོ་ཅིག་བཏགས། རེད་བ། དེ་ནས་ཆགས་པ་སྐྱེ་གི་ཡོད་རེད་བ། འོ་ད་གང་ལྟར་ང་ཚོ་དཔའ་བོ་ཟེར་ཡ་དེ་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་དེ་གསུམ་དེ་གཅིག་གིས་སྐྱོན་འདྲ་བོ་རིག་བྱས་ནས་དཀའ་ངལ་སྤྲད་མཁན་དགྲ་ངོ་མ་དེ་ཚོ་རིག་ནས་དེའི་གཉེན་པོ་སྒོམ་ཡོད་ན། དེ་ནས་ཉོན་མོངས་ཇེ་ཆུང་ཇེ་ཆུང་འགྲོ་ཡ་ཅིག་རེད་བ། ཉོན་མོངས་ཇེ་ཆུང་། ཉི་མ་ཉི་མ་ཇེ་ཆུང་ཇེ་ཆུང་ཕྱིན་ནས་དེ་ནས་མཐར་ཉོན་མོངས་སྤངས་འགྲོ་ཡ་ཅིག་ཡོང་གི་རེད། དེ་ལ་ཡང་དཔའ་བོ་རེད། རེད་བ། ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་རེད་བ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར། བྱང་ཆུབ་སེམས་དཔའ་ཟེར་གྱི་འདུག་བ། དཔའ་བོ་ཟེར་གྱི་འདུག་བ། བྱང་ཆུབ་སེམས་བསྐྱེད་དེ་ཡིན་དེ་ལ་དཔའ་བོ་ལབ་ཀྱི་ཡོད་རེད་བ། རེད་མ་རེད། བྱང་ཆུབ་སེམས་དཔའ་དེ་ཚོ་ལ་དཔའ་བོ་ལབ་ཀྱི་ཡོད་རེད་བ། དཔའ་བོ་ལབ་དགོས་རྒྱུ་མཚན་ག་རེ་རེད། ཟླ་བ་དཔའ་དཔའ་རེད་དོ། དཔའ་བོ་རེད་དོ། དཔའ་བོ་ལབ་དུས་ག་ལ་དཔེར་ན་ཐེག་ཆེན་གྱི་བྱང་ཆུབ་སེམས་དཔའ་ཆ་བཞག་པས་ན། རང་ལས་གཞན་གཅེས་པར་འཛིན་པའི་བློ་སྐྱེ་གི་ཡོད་རེད། རང་གཅེས་འཛིན་ཉེས་དམིགས་ལྟ་གི་ཡོད་རེད། རང་གཅེས་འཛིན་ཟེར་དུས་སྒོ་ཀུན་ནས་སྡུག་བསྔལ་གྱི་གནས་ལ་འདྲེན་མཁན་ཅིག་ཡིན་པ་ལྟ་བའི་ཐོག་ནས་གཞན་གཅེས་འཛིན་སྐྱེས་ནས་བྱང་ཆུབ་སེམས་སྐྱེ་གི་ཡོད་རེད་བ། རེད་མ་རེད། དེ་ནང་བཞིན་བྱས་ཉན་ཐོས་ལ་སྦྱར་བས་ན། ཐར་པ་དོན་གཉེར་གྱི་བློ་ཡིད་དུ་གཉེར་གྱི་ཚོགས་ལམ་ནས་སྦྱར་བས་ན། དེ་ཚོ་ལ་ཡང་བྱང་ཆུབ་སེམས་དཔའ་ཡིན་ཟེར་ཡ་ཅིག་ནམ་རྒྱུན། རྡོ་རྗེ་གཅོད་པའི་གི་འགྲེལ་བ། སློབ་དཔོན་ཀ་མ་ལ་ཤཱི་ལ་གིས་མཛད་པའི། སློབ་དཔོན་ཀ་མ་ལ་ཤཱི་ལ་གི་རྡོ་རྗེ་གཅོད་པའི་འགྲེལ་བ་ཅིག་ཡོད་རེད། དེ་ནང་ལོགས་ལ་ཡང་བྱང་ཆུབ་སེམས་དཔའ་སེམས་དཔའ་ཟེར་དུས། ཉན་ཐོས་ཀྱི་ཚོགས་ལམ་ནས་ཞེས་བཞག་ཡོད་རེད། ཉན་ཐོས་ཀྱི་ཚོགས་ལམ་ནས། ཉན་ཐོས་ཀྱི་སྒོམ་ལམ་པ་ལ་བྱང་ཆུབ་སེམས་དཔའ་བཞག་ཡོད་རེད། ཁོ་རང་གིས་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ཟེར་དུས་ཡིན་གཅིག་མིན་གཅིག་ད་ལྟ་ང་ཚོ་ནམ་རྒྱུན་བཤད་བསྡད་ཡག་གི་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་ཏུ་ཟེར་ཡག་གི་ཐེག་ཆེན་གྱི་བྱང་ཆུབ་སེམས་དཔའ་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ད་བྱང་ཆུབ་སེམས་དཔའ་དེ་ཚོ་ད་བ་པ་པ་བཞག་དགོས་རྒྱུ་མཚན་ག་རེ་ཟེར་ན། རྦད་དེ་འཁོར་བའི་ཉན་ཐོས་ལ་སྦྱར་བས་ན་འཁོར་བའི་སྐྱོན་མཐོང་། ཉོན་མོངས་དུག་གསུམ་གྱི་སྐྱོན་མཐོང་ནས་དེ་ལ་དགྲ་བལྟས་ནས་དེ་བྲལ་དགོས་ཀྱི་འདུག་བསམ་པའི་གི་བློ་ཅིག་སླེབས་ཡོང་དུས་དཔའ་བོ་རེད་བ། བྲལ་དང་བྲལ། ཚོགས་ལམ་སྦྱོར་ལམ་ལ་བྲལ་དང་བྲལ་ཡོད་མ་རེད་ཅེས། ཡིན་ན་ཡང་བྲལ་བའི་གི་ལམ་ལ་འགྲོ་གི་ཡོད་རེད་བ། ད་དེ་ཚོ་དཔའ་བོ་ཆགས་བསྡད་ཡོད་རེད་བ། རེད་མ་རེད། དཔའ་བོ་མཐར་ཐུག་དེ་ད་ཉོན་མོངས་རྦད་དེ་རྒྱབ་ཀྱིས་ཕྱོགས་ནས་ཉོན་མོངས་སྤངས་པ་ཅིག་དགོས་ཀྱི་ཡོད་རེད། འོ་ད་དེ་འདྲས་ཅིག་རེད་ཟེར། ད་གང་ལྟར་ང་ཚོའི་དགྲ། དཔའ་བོ་ལབ་དུས་འཇིག་རྟེན་ནང་ལོགས་ལ་དཔའ་བོ་ལབ་ཡ་དེ་དཔའ་བོ་དེ་ག་ཟེར་རེད་ཟེར་བ། དཔའ་བོ་མ་རེད་ཟེར་ད། རེད་བ། དཔེར་ན་རོགས་ལ་ཡ་གྲི་གཞུས་པས་ན་དཔའ་བོ་རེད་པས། མི་རོ་གཅིག་རོ། མི་ཤི་ཚར་རྒྱུ་རོའི་སྒང་ལ་གྲི་གཞུས་མདུང་གཞུས། དེ་སྒང་ལ་རྦད་དེ་འཛིང་པ་ཡིན་ན་ཁོ་དཔའ་བོ་རེད་མ་རེད་བ། ཁོ་ཤི་ཚར་རོ། རེད་བ། དེ་ནང་བཞིན་ཅིག་རེད་ཟེར། ད་མི་ཕར་ཕྱོགས་དེ་རང་བཞིན་ཤི་འགྲོ་ཡག་གི་མི་ཡི་གི་ལུས་རྟེན་ཅིག་ལ་ཡ་གྲི་གཞུས་བྱས་ནས་བསད་པ་ཡིན་ན་དེ་དཔའ་བོ་རེད་ལབ་ན་དཔའ་བོ་མ་རེད། རོ་སྒང་ལ་རྡོ་གཞུས་པ་དང་རོ་སྒང་ལ་མཚོན་ཆ་གཞུས་པ་དང་གཅིག་པ་གཅིག་རྐྱང་རེད། ད་དཔའ་བོ་ངོ་མ་དེ་བསད་ནས་མ་ཤི་མཁན་གྱི་རིགས་ཅིག་ཡོད་ན་དེ་བསད་ཐུབ་མཁན་དེ་དཔའ་བོ་རེད། དེ་བསད་པ་བྱེད་ཡ་ཐབས་ཤེས་བྱེད་མཁན་དེ་དཔའ་བོ་རེད། འོ་ད་དེ་འདྲ་བྱས་བཞག་ཆོག་གི་རེད། ཨ་ནི་ཆོས་བྱེད་ཚུལ་དེ་ག་རེ་རེད་ལབ་ན། ང་ཚོ་ཆོས་བྱེད་ཀྱི་ཡོད་ཟེར་ཡ་ཅིག་ཡོད་རེད་བ། ཆོས་བྱེད་ཚུལ། ང་ཚོ་ནམ་རྒྱུན་ཆོས་བྱེད་ཀྱི་ཡོད་རེད་བ། ང་ཚོ་ནམ་རྒྱུན་དཔེ་ཆོས་བྱེད་ཀྱི་ཡོད་རེད་བ། ཕྱག་འཚལ་མཆོད་པ་ཕུལ་སྐོར་ར་རྒྱབ་ཆོས་བྱེད་ཟེར་གྱི་ཡོད་རེད་བ། དེ་རེད་མི་འདུག་བ། ཆོས་ཟེར་དུས་ཀ་ནང་ནས་བྱས་རེད་དོ། བསམ་བློ་ནང་ལོགས་ལ་བྱས་རེད། ཆོས་ག་རེ་རེད། ཆོས་ཀྱི་ལྡོག་ཕྱོགས་ག་རེ་རེད་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཆོས་མ་ཡིན་པ་རེད། དེ་ཚོས་དཀའ་ངལ་སྤྲད་ཀྱི་ཡོད་རེད། དེའི་ལྡོག་ཕྱོགས་གཉེན་པོ་བསམ་བློ་དེ་ཉིད་ཆོས་བྱེད་པ་ཟེར་གྱི་འདུག་བ། རེད་མ་གཏོགས་ཕྱག་འཚལ་བ་མཆོད་པ་ཕུལ་བ་སྐོར་ར་རྒྱག་པ་དེ་ཚོ་ཆོས་ཆགས་ཀྱི་མི་འདུག་བ། ཡིན་ན་ཡང་དེ་ཕན་ཡོན་མེད་པ་མ་རེད། ཕན་ཡོན་ཡོད་རེད། བསོད་ནམས་བསགས་ཀྱི་ཡོད་རེད། རེད་བ། ཆོས་ཡང་དག་པ་རང་གི་ཆོས་རྣམ་པར་དག་པ་ཅིག་སྒྲུབ་ཡ་ལ་ཡང་མཐུན་རྐྱེན་གྱི་ད་མཐུན་རྐྱེན་གྱི་ཡན་ལག་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཚོ་བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱིས་འགྲུབ་གསུངས་ཡོད་རེད། ད་བསོད་ནམས་བསགས་ཡོང་དུས་དེ་ནི་ཆོས་བྱེད་ཡ་ལ་ཡང་བློ་ཤུགས་ཆེན་པོ་སླེབས་ཡ་ཅིག་དང་སྐྱོན་གྱི་རིགས་དེ་རིག་ཡ་ལ་ཡང་ཟབ་ཏུ་འགྲོ་ཡ་ཅིག་ཡོང་ཡ་ཅིག་དང་དེའི་གི་ལྡོག་ཕྱོགས་གཉེན་པོ་དེ་ཚོ་རང་རྒྱུད་ལ་ཡང་སྦྱོར་བ་བྱེད་ཡ་ལ་ཡང་། མཐུན་རྐྱེན་ཡག་ག་ཅིག་ཡོང་ཡ་ལ་ད་ཅིག་གི་ཕྱག་འཚལ་སྐོར་སྦྱོང་བྱེད་ཡ་དེ་སྐོར་སྦྱོང་ད་ཅིག་གི་སྡིག་པ་སྦྱོང་ཡ་དང་ཕྱག་འཚལ་ཡ་དང་མཆོད་པ་ཕུལ་ཡ་དང་དེ་ཚོ་བྱེད་དགོས་ཀྱི་ཡོད་རེད་བ། ཡིན་ནའི་དེ་ཚོ་ཆོས་མ་རེད། ཆོས་ཟེར་དེ་མ་རེད་མི་འདུག་ཆོས་བྱེད་ཟེར་དུས་ནང་གི་བསམ་བློ་ཐོག་ནས་ང་ཚོ་ནང་ཆོས་དང་ཕྱི་ཆོས་ཟེར་འདུག་ཕྱི་ཆོས་ཟེར་དུས་ག་ཕྱི་རོལ་པའི་ཆོས་ཀྱི་ད་སྒྲ་བཤད་འདྲ་བོ་བཤད་ན་ཕྱི་རོལ་པའི་ཆོས་དེ་ཚོ་མང་ཆེ་ཆེ་ལུས་ལ་དཀའ་ཐུབ་བྱེད་ཡ་རེད་འདུག་ལུས་ངག་ལ་དཀའ་ཐུབ་བྱེད་ཡ། སྐད་ཆ་མ་བཤད་པར་ལུས་ཀྱི་ཐོག་ནས་སྡུག་སྦྱོང་བྱེད་དགོས་ཡ། ཟས་མ་སྤྲད་ཡ། ཟས་མ་ཟ་བར་བསྡད་ཡ། ཁ་ལག་མ་ཟ་བ་བྱས་བསྡད་ཡ། དེ་ནས་ག་རེ་ཟེར་བ་ད་སྐད་ཆ་མ་བཤད་པ་བྱས་རྒྱུན་རིང་པོ་བསྡད་ཡ། འོ་ད་དེ་འདྲའི་ལུས་ངག་གཉིས་ལ་ཡང་དཀའ་ཐུབ་ཞེ་པོ་ཅིག་སྤྲད་བསྡད་ཡ་ཅིག་ལ་ཡང་ཕྱི་ཆོས་ཟེར་གྱི་འདུག་ང་ཚོ་ལུས་ངག་གཉིས་ལ་དཀའ་ཐུབ་སྤྲད་ཀྱི་ཡོད་མ་རེད། གཙོ་བོ་སེམས་ལ་དཀའ་ཐུབ་སྤྲད་དགོས་ཡོད་རེད། སེམས་ཀྱི་ཐོག་ནས་ལུས་ངག་གཉིས་ཀྱི་བྱ་སྤྱོད་ངན་པ་མཐོང་བསྡད་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ག་ལ་སེམས་ཟེར་ཡ་དེ་ག་འདྲ་ཅིག་འདུག་དེ་ངོས་ཟིན་དགོས་རེད། དེ་གི་དེ་དང་མཉམ་དུ་ལ་ཡང་ག་རེ་ཡོང་གི་འདུག་བཟང་པོའི་ཕྱོགས་གཅིག་དང་ངན་པའི་ཕྱོགས་གཅིག་ཡོད་རེད། ད་ང་རང་ཚོ་རྒྱུད་ལ་ངན་པའི་ཕྱོགས་དེ་མ་གཏོགས་ཡོད་མ་རེད། ཆགས་པ་ཞེ་སྡང་གཏི་མུག་ཟེར་དེ་ཚོ་རེད། རེད་བ། དེ་ཡིན་དུས་ག་ལ་ད་ཆོས་བྱེད་ཚུལ་དེ་ག་རེ་ཟེར་ན། ད་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་པ། ཞེ་སྡང་གི་གཉེན་པོ་བྱམས་པ་སྒོམ་པ། གཏི་མུག་གི་གཉེན་པོ་རྟེན་འབྲེལ་སྒོམ་པ་ཟེར་ལ། ད་དེ་འདྲའི་སྒོམ་ནས་དེ་ནས་རང་གི་རྒྱུད་ཀྱི་ཉོན་མོངས་དེ་ཚོ་ཇེ་ཆུང་ཇེ་ཆུང་ཕྱིན་སོང་ན་ཆོས་བྱེད་པ་ཟེར་ལ་རེད། རེད་བ། དཔེར་ན་ང་ཚོ་འདོད་ཆགས་དང་སྔོན་མ་ཡིན་ན་དཔལ་འབྱོར་ལ་དགའ་བོ་ཡོད་དེ་ཉིད་རེད་བ། དཔལ་འབྱོར་དངོས་པོ་དང་བདུད་རྩི་རིགས་ལ་དགའ་བོ་ཡོད་དེ་ཉིད། འོ་ད་ང་རང་ཚོ་མི་ནང་ཕན་ཚུན་གྱི་ད་ཆགས་པ་སྐྱེ་ཡ་ལ་དགའ་བོ་ད་ཅིག་གི་ཡུལ་ལ་ཕ་རོལ་པོ་གི་ལུས་དང་དེ་ཚོ་ལ་ཡང་ཆགས་པ་སྐྱེ་ཡ་དགའ་བོ་ཡོད་དེ་ཉིད་ཅིག་གིས་དེ་ནས་ཆགས་པའི་ཉེས་དམིགས་བསམ་པའི་ཐོག་ནས་མི་སྡུག་པ་སྒོམ། མི་རྟག་པ་སྒོམ། དེ་འདྲའི་ཉི་མ་ཟླ་བ་ཞག་ཞིག་ད་ཞག་ཟླ་བ་ཞིག་ཕྱིན་པས་ན་དེ་ནས་ཉི་མ་གཅིག་ལ་ད་ནམ་ཞིག་ལ་མི་དེ་ཆགས་པ་ཆུང་ཆུང་ཆགས་ཡ་རེད་བ། དཔལ་འབྱོར་དངོས་པོ་ཐོག་ནས་དགའ་བོ་མི་བྱེད་ཉིད། འོ་ད་དེ་ཚོ་རྦད་དེ་བསླུ་བྲིད་ཀྱི་ཆོས་རེད་ཟེར་གྱི་རེད་བ། དེ་ཚོ་ད་སྙིང་པོ་ཡོང་མ་རེད། རེད་བ། དཔལ་འབྱོར་དེ་ཚོ་དགོས་ཡ་ད་དགོས་ཀྱི་ཡོད་རེད། ང་ཚོ་ལ་འཚོ་བའི་མཐུན་རྐྱེན་དང་དེ་ཚོ་དགོས་ཀྱི་ཡོད་རེད་བྱས་ནས་ཕར་ཞེན་ཆགས་བྱས་ནས་ངའི་ཡིན་བཏང་མ་ཕོད་པ་ཞིག་འདུག་ང་ཚོ་སེར་སྣ་ཟེར་གྱི་འདུག་འོ་དེ་འདྲས་མེད་པ། འོ་ད་དེ་ཚོ་བཏང་ན་བཏང་ཐུབ་ཡ། རེད་བ། བེད་སྤྱོད་ཡོད་པ་བེད་སྤྱོད་བྱེད་ཐུབ་ཡ། འོ་ད་དེ་འདྲས་ཡོད་པ་ཅིག་དགོས་ཀྱི་ཡོད་རེད། ཆོས་བྱེད་དུས་དཔེ་དེ་སྤྲང་པོ་སྤྲང་པོ་བྱས་ནས་བསྡད་ན་འགྲིག་གི་ཡོད་མ་རེད། སོ་སོ་ལུས་ལ་ཡ། ལུས་ལ་ཡ། ཅིག་གི་ལུས་འཚོ་ཡག་གི་མཐུན་རྐྱེན་དེ་དགོས་ཀྱི་ཡོད་རེད་བ། ཡིན་ནའི་ཞེན་ཆགས་མ་བྱེད་གསུང་གི་ཡོད་རེད། ང་ཚོ་དཔལ་འབྱོར་དགོས་མ་རེད་ཟེར་གྱི་ཡོད་མ་རེད། ད་དཔལ་འབྱོར་དགོས་པར་བྱས་ནས་ཞེན་ཆགས་མ་བྱེད། ང་ཚོ་ནམ་རྒྱུན་ང་ཚོ་ག་རེ་དཔལ་འབྱོར་ལ་ཞེན་ཆགས་ཡོད་རེད། ཉལ་རེད་བསམ་པ། སུ་ལ་སྤྲད་མ་ནུས་ཡ། སོ་སོ་ཡང་ཟ་དགོས་བྱུང་ན་ཡང་རྦད་དེ་ཕྱི་མ་མང་པོ་བསམ་བཏང་ནས་ཟ་མ་ནུས་ཡ་བསྡད་བསྡད་ཅིག་འདུག་འོ་དེ་སེར་སྣ་རེད་བ། དེ་ཆགས་པས་འདྲེན་གྱི་ཡོད་རེད་བ། རེད་བ། ད་ལྟ་ད་ལྟ་བསམ་བློ་བཏང་ནས་འགྲོ་ཡ་ཅིག་དངོས་གནས་བྱས་ན། རེད་བ། ག་དུས་ཤི་མ་ཤི་ངེས་པ་ཡོད་མ་རེད། ད་ལྟ་དཔལ་འབྱོར་དེ་མཐའ་མ་དེ་ལ་སྙིང་པོ་ཡོད་མ་རེད། རེད་བ། སྙིང་པོ་མེད་པ་བསམ་བློ་བཏང་ཐུབ་མཁན་ཅིག་དེ་འདྲའི་བྱས་ནས་ཆོས་བྱེད་ཚུལ་དེ་ཆགས་པ་མེད་པ་ཆོས་བྱེད་ཚུལ་ཟེར་བ། ཆགས་པ་མེད་པ་ཆོས་བྱེད་ཚུལ་ཟེར་ད་དེ་རེད། ཆོས་བྱེད་ཟེར་དུས་ག་ལ་དཔལ་འབྱོར་དངོས་པོ་ག་རེ་ལ་ཡང་ཞེན་ཆགས་མེད་དེ་ཉིད་ཅིག་དེ་ཆོས་བྱས་པ་རེད་ད། དེ་འདྲའི་དེ་ཡང་ཅིག་གི་དཔལ་འབྱོར་དངོས་པོའི་རིགས་དེ་སྙིང་པོ་མེད་པ་ཤེས་པ། མི་རྟག་པ་ཡིན་པ་ཤེས་པ། མི་རྟག་པ་ཡིན་པ་བསྒོམ་པ། དེ་ལ་བརྟེན་ནས་མཐའ་ལ་ཡང་དཔལ་འབྱོར་དེ་ཚོ་གིས་སོ་སོ་ལ་ཚུར་ཕན་ཐོགས་ བྱེད་མ་ཐུབ་ཡ། ཕན་ཐོགས་བྱེད་ནུས་ཡ་གི་ནུས་པ་མེད་པ། ཤེས་པའི་གི་ད་ཤེས་པ་ལ་བརྟེན་ནས་བསམ་བློ་བཏང་བ་གི་བྱས་རྗེས་དེ་ཆགས་པ་ཆུང་འགྲོ་གི་ཡོད་རེད་བ། ད་དེ་ལ་ཆོས་བྱེད་ཚུལ་དེ་རེད། རེད་མ་གཏོགས་ང་ཚོ་གོ་རྒྱུ་ཚོར་རྒྱུ་མེད་པ་ཞིག་བསྡད་དེ་ན་ཆོས་བྱེད་ཟེར་གྱི་ཡོད་མ་རེད། འོ་ཆགས་པ་དང་དེ་ནི་སྔར་ཡོད་ནང་བཞིན་ཞིག་བསྡད་ནས་ཆོས་བྱེད་ཟེར་གྱི་མ་རེད། དེ་ནས་ཕྱག་འཚལ་སྐོར་སྐྱོད་བྱས་པ་ཡིན་ན་ཆོས་བྱེད་ཟེར་གྱི་ཡོད་མ་རེད། ང་ཚོ་ནམ་རྒྱུན་ཆོས་བྱེད་ལབ་དུས་དེ་བསམ་གྱི་འདུག་བ་ཡ། སྐོར་ར་ཕྱིན་པས་ན་ཆོས་བྱས་པ་ཡིན། དེ་རིང་ང་ཆོས་བྱས་པ་ཡིན། ཕྱག་འཚལ་བ་ཡིན། སྐོར་ར་བརྒྱབ་པ་ཡིན། ཁ་འདོན་འདོན་པ་ཡིན་ཟེར་གྱི་འདུག་དེ་ཆོས་ཀྱི་ཡན་ལག་ཙམ་མ་གཏོགས་ཆོས་ཆགས་ཀྱི་ཡོད་མ་རེད། ད་དེར་ཆོས་བྱེད་ཚུལ་དེ་ཆགས་པ་མེད་པ་བྱས། ད་སྔར་ཆགས་པ་ཆེན་པོ་ཅིག་ཡོད་པ་ཡིན་ན་ཡང་དེ་ཆགས་པ་ཆུང་འགྲོ་ཡ་བྱས། ད་དེ་ཡོང་ཡ་དེ་ཆགས་པའི་ཉེས་དམིགས་བསམ་བློ་བཏང་ནས་ཆགས་པའི་གཉེན་པོ་བསྒོམ་པ་ལ་བརྟེན་ནས་དེ་ནས་ཆགས་པ་ཆུང་བ་བྱས་པ་ཡིན་ཙང་ད་ཆོས་བྱེད་ཚུལ་ངོ་མ་དེ་རེད། ད་གང་ལྟར་ཉོན་མོངས་དེ་དང་དེ་གི་གཉེན་པོ་སྒོམ་ཚུལ་དེ་ཆོས་བྱེད་ཚུལ་དེ་རེད་ད། ཆོས་བྱེད་ལབ་ཡོད་ན་གཉེན་པོ་སྒོམ་ཡ་དེ་རེད། རེད་བ། ཁོང་ཁྲོ་ཚ་པོ་ཡོད་ན་ཁོང་ཁྲོ་གཉེན་པོ་བྱམས་པ་སྒོམ་ཡ་དེ་རེད། བྱམས་པ་སྒོམ་པ་ཡིན་ན་ཆོས་བྱས་པ་རེད། རེད་བ། སྙིང་རྗེ་སྒོམ་པ་ཡིན་ན་ཆོས་བྱས་པ་རེད། སྟོང་ཉིད་སྒོམ་པ་ཡིན་ན་ཆོས་བྱས་པ་རེད། གཞན་མ་གཏོགས་སྟོང་ཉིད་སྒོམ་དང་ནང་ལོགས་ལ་གོ་རྒྱུ་ཚོར་རྒྱུ་མེད་པ་བྱས་ཁ་ནས་མ་ཎི་བསགས་པ་ཡིན་ན་དེ་ཆོས་བྱས་ཟེར་གྱི་ཡོད་མ་རེད། ཡིན་ནའི་ད་མ་ཎི་འདོན་པའི་ཕན་ཡོན་ད་ཡོང་གི་རེད་ཅེས་དེ་ཆོས་བྱས་པ་ཁོངས་ལ་བརྩི་གི་ཡོད་མ་རེད། དེ་ཅི་བྱས། ད་མཁས་པ་ཟེར་ཡ་དེ་ག་འདྲ་ཅིག་རེད་ལ། མཁས་པ་ལབ་ཡ་ཅིག་ཡོད་རེད་བ། ནམ་རྒྱུན་ང་ཚོ་མཁས་པ་ཟེར་དུས་འཇིག་རྟེན་ནང་ལ་མཁས་པ་ལབ་དུས་རིག་གནས་དང་མང་པོ་ཅིག་ལ་མཁས་པ་མཁས་པ་བཞག་གི་ཡོད་རེད་བ། སྤྱིར་བཏང་ང་ཚོ་མཁས་པ་ཟེར་ཡ་དེ་ང་ཚོ་གི་ནང་ཆོས་ནང་བྱས་པ་ཡིན་ན་རིག་པའི་གནས་ལྔ་ཟེར་འདུག་བཟོ་རིག་པ། གསོ་བ་རིག་པ། སྒྲ་རིག་པ། གཏན་ཚིགས་རིག་པ། ནང་དོན་རིག་པ་ཟེར་ལྔ་འདུག་བ། རེད་བ། ད་འདི་ནང་ལོགས་ལ་ཡང་བཟོ་རིག་པ་ལ་མཁས་པ་ཡོད་དེ་ཉིད་དེ་ནང་ཆོས་ནང་ལ་ཆ་ནས་མཁས་པ་ཆགས་ཀྱི་ཡོད་མ་རེད། བཟོ་རིག་པ་ཟེར་དུས་ཕྱི་ལོགས་ལ་དངོས་པོ་བཟོ་བཟོ་བཏགས་བཏགས་བྱེད་ཡ་དེ་རེད་བ། འོ་དེ་འདྲས་བཟོ་དགོས་རེད། དེ་འདྲས་བཟོ་དགོས་རེད་ཟེར་ཡ་ཅིག་རེད་བ། དེ་འདྲས་དེ་བཟོས་ན་དེ་ཡོང་གི་དེ་བཟོས་ན་དེ་ཡོང་གི་རེད་ཟེར། ད་བཟོ་སྟངས་ཤེས་པའི་གི་ད་ཤེས་རབ་ཅིག་བཞག་མ་རེད། བཟོ་རིག་པ་ཟེར་དུས་བཟོ་རིག་པ་ལབ་དུས་ག་ལ་བཟོ་རིག་པ་ལ་མཁས་པ་ཟེར་དུས་ག་ལ་བཟོ་རིག་པ་ཟེར་དུས་ཕར་ད་སྤྱིར་བཏང་དཔེར་ན་ཁང་པ་འདྲ་པོ་ཡིན་ནའི་འདྲ། ཁང་པའི་ནང་ཆས་ཀྱི་དངོས་པོ་རིགས་དང་བཟོ་སྟངས་དེ་འདྲས་རེད་བཟོ་དགོས་རེད་ཟེར་ཡ་གི་གཞུང་དེ་ཚོ་ལ་གཞུང་དེ་ཚོ་བཞག་མ་རེད། བཟོ་རིག་པ་ཟེར་དུས་ད་དེའི་གི་ནང་དོན་དེ་འོ་དེ་འདྲས་ཅིག་བཟོ་དགོས་འདུག་བསམ་པ་བྱེད་རོགས། ཅོག་ཙེ་བཟོས་ན་དེ་འདྲས་ཅིག་བཟོ་དགོས་ས་རེད། དབྱིབས་དེ་འདྲས་ཅིག་བཟོ་དགོས་ས་རེད། ད་བཟོ་ལྟ་འདྲ་པོ་དབྱིབས་ཟེར་དུས་བཟོ་ལྟ་རེད། དེ་འདྲས་བཟོ་དགོས་ས་རེད། ཚོས་གཞི་དེ་འདྲས་ཅིག་བཟོ་དགོས་ས་རེད། རེད་བ། དེ་འདྲས་ཅིག་བཟོ་དགོས་ས་རེད། དེ་འདྲས་བཟོ་དགོས་ས་རེད་བསམ་པ། བསམ་པའི་ཐོག་ནས་དེ་འདྲས་བཟོས་ན་དེ་འདྲས་བཟོས་ན་དེ་ཡག་པོ་ཡོང་ས་རེད་བསམ་པའི་ཤེས་རབ་དེ་ལ་མཁས་པ་རེད་བ། དེ་མཁས་པ་ཆགས་བསྡད་ཡོད་ར། ཤེས་རབ་དེ་འདུག་བ། འོ་ཅོག་ཙེ་བཟོས་པས་ན་ཅོག་ཙེ་དབྱིབས་དེ་དེ་འདྲས་བཟོས་ན་དེ་གི་དབྱིབས་དེ་འདྲས་བཟོས་པས་ན་དེ་འདྲས་ཡོང་ས་རེད་བསམ་པ་ཅིག་འདུག་བ། དེ་འདྲས་བཟོས་པས་ན་དེ་ཡོང་ས་རེད། དེ་འདྲས་བཟོས་ན་དེ་ཡོང་ས་མ་རེད་བསམ་པ་ཅིག་གི་རྣམ་དཔྱོད་ཀྱིས་ད་ཅིག་རྣམ་པར་འབྱེད་པའི་གི་ཤེས་རབ་ཅིག་འདུག་བ། དེ་བཟོ་རིག་པ་ལ་མཁས་པའི་ད་མཁས་པ་ཟེར་རེད་བ། མཁས་པ་ཟེར་རེད་བ། དེ་མ་རེད། མཁས་པ་ཟེར་དེ་མ་རེད། མཁས་པ་དེ་ནང་དོན་རིག་པ་ལ་མཁས་པ། ནང་དོན་རིག་པ་ལ་མཁས་པ། ནང་གི་རྒྱུད་ལ་ཡང་ད་ང་ཚོ་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། བདེ་བའི་རྒྱུ་དེ་དེ་རེད་ཤག་སྡུག་བསྔལ་གྱི་རྒྱུ་དེ་དེ་རེད་ཤག་བདེ་བའི་རྒྱུ་བསྒྲུབ་ན་དེ་འདྲས་ཅིག་སྒྲུབ་དགོས་ཀྱི་འདུག་སྡིག་པའི་རྒྱུ་ག་རེ་ཟེར་བ་ད། སྡིག་པ་གི་རྒྱུ་རེད་བ། མི་དགེ་བའི་རྒྱུ་སྤངས་ན་དེ་འདྲས་ཅིག་སྤང་དགོས་ཀྱི་འདུག་ཟེར། སྤང་སྟངས་ཤེས་པའི་གི་ད་དབྱེ་འབྱེད་བྱས་ནས་དབྱེ་བ་འབྱེད་ནས་སྤང་སྟངས་ཤེས་པའི་བློ་ཅིག་འདུག་སྤང་སྟངས་ཤེས་པའི་བློ་དེ། ད་ཤེས་རབ་ཡག་ཤོས་རེད། རེད་བ། དེ་ཡོད་དེ་ཉིད་དེ་ལ་མཁས་པ་ཟེར་རེད། མཁས་པ། ད་མི་དེ་མཁས་པ་རེད་ད་ལབ་ནས་དེ་འདྲས་ཅིག་གོ་དགོས་རེད། མཁས་པ་ཟེར་དུས་ནང་གི་རྒྱུད་ལ་ཡ། ད་ང་རང་ཚོ་བདེ་སྡུག་ཟེར་ཡ་དེ་རྒྱུད་ལ་ཡོད་རེད། རེད་བ། བདེ་སྡུག་མྱོང་ཡ་དེ་ཕྱི་ལོགས་ལ་མི་འདུག་ནང་གི་སེམས་དང་འབྲེལ་བའི་གི་བདེ་སྡུག་ཅིག་ཡོང་གི་འདུག་སེམས་ལ་ཡང་མ་སྐྱིད་པ་ཡོང་གི་འདུག་སེམས་ལ་སྐྱིད་པ་ཡོང་གི་འདུག་སྐྱིད་པའི་རྒྱུ་དེ་དེ་རེད་ཤག་མ་སྐྱིད་པའི་རྒྱུ་དེ་དེ་རེད་ཤག་དབྱེ་འབྱེད་གནང་ནས་སྐྱིད་པའི་རྒྱུ་དེ་སྒྲུབ་སྟངས་དེ་འདྲས་སྒྲུབ་དགོས་ཀྱི་འདུག་མ་སྐྱིད་པའི་རྒྱུ་དེ་དེ་འདྲས་སེལ་དགོས་ཀྱི་འདུག་བསམ་པའི་ཤེས་རབ་ཅིག་འདུག་དེ་ཡོད་དེ་ཉིད་དེ་ལ་མཁས་པ་ཟེར་གྱི་ཡོད་རེད། རེད་མ་གཏོགས་རེད་བ། ད་མཁས་པ་འདི་མཁས་པ་དེ་མཁས་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་སོ་སོ་བདེ་སྐྱིད་དྲན་གྱི་འདུག་རེད་བ། སོ་སོ་ལ་བདེ་སྡུག་དང་འབྲེལ་བ་འདུག་རེད་བ། རེད་མ་རེད། རེད་མ་གཏོགས་གཞན། ད་བྱང་ཆུབ་སེམས་དཔའ་མཁས་པ་རེད་མ་རེད་ཟེར་ན་རེད་བ་ཡ། ཡིན་ན་ཡང་བྱང་ཆུབ་སེམས་དཔའ་ཡོན་ཏན་ཆེན་པོ་ཡོད་པ་དེ་འདྲ་ཡོད་ཀྱི་མ་རེད། ད་དཔེ་དེ་དེ་འདྲས་ཀྱི་ཅིག་ག་རེ་ཟེར་རྣམ་དཔྱོད་བེད་སྤྱོད་བཏང་ནས་དཔེ་མང་པོ་སློབ་སྦྱོང་མ་ཤེས་མཁན་དེ་འདྲ་ཡོང་གི་རེད་བ། ཡིན་ན་ཡང་དོན་གྱི་མཁས་པ་ཆགས་བསྡད་ཡོད་རེད། རང་གཅེས་འཛིན་དང་གཞན་གཅེས་འཛིན་གྱི་སྐྱོན་ཤེས་ནས། རང་གཅེས་འཛིན་གྱི་སྐྱོན་སྒོ་ཀུན་ནས་ཤེས། གཞན་གཅེས་འཛིན་ཡོན་ཏན་སྒོ་ཀུན་ནས་ཤེས་ནས་གཞན་གཅེས་འཛིན་རྒྱུད་ལ་སྐྱེས་པ་ཡིན་དུས་དེ་མཁས་པ་ཆེན་པོ་རེད་བ། རེད་མ་རེད། ད་མཁས་པ་ཆེན་པོ་ཡིན་པའི་རྒྱུ་མཚན་གཅིག་ག་རེ་ཟེར་ན། སོ་སོའི་བདེ་སྐྱིད་ངོ་མ་དེ་སོ་སོས་སུས་སྒྲུབ་ཐུབ་ཀྱི་ན་བྱང་ཆུབ་སེམས་དཔའ། རྒྱལ་བ་ཡིད་བཞིན་ནོར་བུ་ག་དུས་ནས་གསུངས་དོན། བྱང་ཆུབ་སེམས་དཔའ་མཁས་པ་ཆེན་པོ་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན་སོ་སོའི་བདེ་སྐྱིད་སྒྲུབ་ཡག་གི་ཐབས་དེ་དཔེ་དེ། ངོ་མ་སྒྲུབ་མཁན་དེ་སོ་སོའི་བདེ་སྐྱིད་སྒྲུབ་ཡག་གི་ད་ཅིག་གི་ཐབས་ཤེས་གནང་ཐུབ་མཁན་དེ་ ད་ཅིག་གནང་ཐུབ་མཁན་ཡག་ཤོས་དེ་བྱང་ཆུབ་སེམས་དཔའ་རེད་གསུངས་འདུག་རང་གཅེས་འཛིན་ཡག་པོ། རང་གཅེས་འཛིན་དཔེ་དེ་རང་གཅེས་པ་རང་གཅེས་འཛིན་བྱེད་མཁན་ཡག་ཤོས་དེ་བྱང་ཆུབ་སེམས་དཔའ་རེད་གསུངས་འདུག་ག་འདྲ་རེད་ཟེར་ན། ང་ཚོ་བདེ་བ་འདོད་ཀྱི་ཡོད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། ཡིན་ནའི་བདེ་བའི་རྒྱུ་དེ་གཞན་ལ་བསམ་ནས་རང་ལ་བདེ་སྐྱིད་ཐོབ་ཀྱི་ཡོད་པ་དེ་བྱང་ཆུབ་སེམས་དཔའ་རྣམས་མཁྱེན་གྱི་ཡོད་རེད་བ། རེད་བ། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་རང་སྐྱིད་པོ་བྱུང་ན། རང་བདེ་པོ་བྱུང་ན་ག་རེ་ཟ། རང་སྐྱིད་པོ་ཡོང་ཡ་དེ་རྩ་བ་ཐུག་ས་དེ་གཞན་ལ་བརྟེན་ནས་ཡོང་གི་ཡོད་པ་ཤེས་པའི་ཐོག་ནས་གཞན་གཅེས་འཛིན་རྒྱུད་ལ་སྐྱེས་པ་ཡིན་དུས་ད་དེ་མཁས་པ་ཆེན་པོ་རེད་དོ། མཁས་པ་དེ་ད་དེ་འདྲ་ཡོད་རེད། རང་ལས་གཞན་གཅེས་པར་འཛིན་པའི་བློ་ཡོད་དེ་ཉིད་མཁས་པ། རེད་བ། རང་གཅེས་འཛིན་ཟེར་ཡ་དེ་བྱས་པས་ན་སྒོ་ཀུན་ནས་སྐྱོན། གཞན་གཅེས་འཛིན་བྱས་པས་ན་སྒོ་ཀུན་ནས་བདེ་སྐྱིད་ཡོང་གི་ཡོད་པ། དབྱེ་བ་འབྱེད་པའི་ཐོག་ནས་དེ་ནི་དབྱེ་འབྱེད་བྱས་ནས་དེ་ནི་གཞན་གཅེས་འཛིན་དེ་སྒྲུབ་དགོས་ཀྱི་འདུག་བསམ་པའི་གི་བློ་ཞིག་འདུག་ད་དེ་ཤེས་རབ་རེད་བ། དེ་ཤེས་རབ་རེད་བ། དེ་ཡི་རྒྱུད་ལ་ཡོད་དེ་ཉིད་དེ་ལ་མཁས་པ། རེད་བ། དེ་ལ་ཡང་མཁས་པ་ཟེར་གྱི་ཡོད་རེད། དེ་རེད་རོ། དེ་ནས་མཁས་པའི་རྟོགས་པའི་ཚུལ་ནི་བྱིས་པ་ཡི་ཟེར། ད་རྟོགས་པའི་ཚུལ་ནི་བྱིས་པ་ཡི་ལབ་དུས་ད་ད་ལྟ་རེད། རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་ཤེས་ཀྱི་ཡོད་རེད། རྟོགས་ཀྱི་ཡོད་རེད། རེད་བ། རང་གཅེས་འཛིན་གྱིས་ད་ལྟ་བར་དུ་སྡུག་བསྔལ་སྤྲད་ཀྱི་ཡོད། ད་ལྟ་བར་དུ་སྤྲད་པ། ད་ལྟ་ཡང་སྤྲད་ཀྱི་ཡོད་པ། མ་འོངས་པར་སྤྲད་ཀྱི་ཡོད་པ་དེ་རང་གཅེས་འཛིན་གྱིས་བཟོ་གི་ཡོད་པ། གཞན་གཅེས་འཛིན་ཟེར་ཡ་དེ་ད་ལྟ་བར་དུ་ང་ཚོ་རྒྱུད་ལ་སྐྱེས་མ་མྱོང་བ། སྐྱེས་མ་མྱོང་བ་ཅིག་ད་ལྟ་སྐྱེས་པ་ཡིན་ན་ད་ལྟ་བདེ་སྐྱིད་ཡོད་པ། དེ་ནས་སྐྱེ་བ་བརྒྱུད་ནས་བདེ་སྐྱིད་ཡོད་པ་ཅིག་ཤེས། ཤེས་པ་ལ་བརྟེན་ནས་དེ་ནས་གཞན་གཅེས་འཛིན་ཉམས་ལེན་བྱེད་ཀྱི་ཡོད་རེད། རེད་བ། གཞན་གཅེས་འཛིན་ཉམས་སུ་བླངས། གཞན་གཅེས་འཛིན་རང་གཅེས་འཛིན་དེ་སྒོ་ཀུན་ནས་བཀག་ཡ་ཅིག་རེད་བ། རང་གཅེས་འཛིན་གྱི་གཞན་དབང་དུ་མ་བཏང་བ། གཞན་གཅེས་འཛིན་གྱི་གཞན་དབང་སྒོ་ཀུན་ནས་ད་སྒྲུབ་ཡ་ཅིག་ལ་རྟོགས་པའི་ཚུལ་ནི་བྱིས་པ་ཡི། འོ་དེ་འདྲ་སྦྱར་ཤོག་ས་རེད། རེད་བ། དེ་འདྲ་ཡིན་ཙང་ད་དེ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལོགས་ལ་བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་རུ་འགྲོ་བ་ལ། སེམས་ཤུགས་སུ་ཞིག་སྒྱིད་ལུག་འགྱུར་གསུངས་འདུག་རེད་བ། བྱང་ཆུབ་སེམས་ཀྱི་རྟ་ཞོན་ནས་བདེ་ནས་བདེ་རུ་འགྲོ་བ་ལ་ཟེར་འདུག་བྱང་ཆུབ་སེམས་ཀྱི་རྟ་ཞོན་ནས་བདེ་ནས་བདེ་རུ་འགྲོ་བ་ལ། སེམས་ཤུགས་སུ་ཞིག་སྒྱིད་ལུག་འགྱུར་ཟེར་དུས་བྱང་ཆུབ་སེམས་ཟེར་དེ་གཞན་གཅེས་འཛིན་བློ་དེ་རེད་བ། ད་གཞན་གཅེས་འཛིན་གྱི་བློ་དེ་ཉམས་ལེན་བྱས་པ་ཡིན་ན། སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་ལ་བདེ་འགྲོ་ཐོབ་པའི་རྒྱ་རྒྱ་དང་རེད་དོ། གཞན་གཅེས་འཛིན་ལ་བརྟེན་ནས་ངན་འགྲོ་སྐྱེ་དེ་ཉིད་ཡོད་རེད་པས། ཡོད་མ་རེད། ངན་འགྲོ་སྐྱེ་ཡ་རྩ་བ་དེ་རང་གཅེས་འཛིན་བཟོ་གི་ཡོད་རེད་བ། ད་གཞན་གཅེས་འཛིན་ལ་བརྟེན་ནས་ངན་འགྲོ་སྐྱེ་དེ་ཉིད་དེ་ཁྱད་མཚར་ཆགས་འགྲོ་གི་རེད་བ། རེད་བ། ད་ཁྱད་མཚར་ཆགས་འགྲོ་གི་རེད་བ། གཞན་གཅེས་འཛིན་ལ་བརྟེན་ནས་ངན་འགྲོ་སྐྱེ་དེ་ཉིད་ཡོད་ན། ད་དེ་ཡང་བསམ་བཞིན་དུ་སྲིད་པ་བཟུང་བྱས་ནས་སངས་རྒྱས་བྱང་སེམས་དཔའི་རྟོགས་པ་མཐོང་བ་ནི་སྤྲོས་པ་དེ་འདྲ་ཡོད་ཆོག་གི་རེད་མ་གཏོགས་ཁོ་རང་དབང་གིས་སྐྱེ་འགྲོ་ཡ་ཅིག་ཡོད་མ་རེད་བ། གཞན་གཅེས་འཛིན་ཉམས་ལེན་བྱས་ནས་རྦད་དེ་དེའི་མཐུ་ལ་དེ་གི་གཞན་གཅེས་འཛིན་ཉམས་ལེན་བྱས་པ་ལ་བརྟེན་ནས་དེ་གི་ད་ལས་དེ་ལ་བརྟེན་ནས་ངན་སོང་མར་སྐྱེ་འགྲོ་ཡ་ཅིག་རྩ་ནས་ཡོད་མ་རེད། ཡིན་ནའི་བསམ་བཞིན་དུ་སྲིད་པ་བཟུང་མཁན་དེ་ཡང་དམིགས་བསལ་རེད། རེད་བ། དེ་རེད། བྱས་ཙང་དེ་དང་ང་ཚོ་རྒྱལ་བ་བྱམས་པ་མགོན་པོ་གི་བྱམས་པའི་སྨོན་ལམ་ཟེར་གྱི་རེད། དེ་ནི་ག་རེ་ཟེར་ན། འདི་རེད་བ། ངན་འགྲོའི་ལམ་ནི་བཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་ཏུ་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ། ད་མགོན་པོ་བྱམས་པའི་གི་སྨོན་ལམ་རེད་ད། སྨོན་ལམ་དེ་དེའི་ཚེ་དཔེ་སྐྱེ་བ་མང་པོ་ཅིག་ལ་སྔོན་ལ་ཡང་རྒྱལ་བ་བྱམས་པ་མགོན་པོ་བྱང་ཆུབ་ཀྱི་སེམས་ཐུགས་བསྐྱེད་པའི་སྐབས་ལ་སྨོན་ལམ་སྐྱོན་བཞག་པ་ཞིག་རེད་དོ། དེ་ཡིན་པ་དེ་སངས་རྒྱས་ཀྱི་གསུང་རེད། རྒྱལ་བ་ཤཱཀྱ་ཐུབ་པའི་གསུང་རེད་པ། དང་བྱམས་པའི་སྨོན་ལམ་དེ་རྒྱལ་བ་ཤཱཀྱ་ཐུབ་པས་ད་ལྟ་ང་རང་ཚོ་འདོན་བསྡད་ཡ་དེ་སངས་རྒྱས་ཀྱི་གསུང་བཞག་པ་ཞིག་རེད། ཡིན་ན་ཡང་སུའི་སྨོན་ལམ་རྒྱག་པ་རེད་ཟེར་ན་བྱམས་པའི་སྨོན་ལམ་རེད། རྒྱལ་བ་བྱམས་པའི་སྨོན་ལམ་རེད། ཁོང་གིས་གསུངས་གནང་བ་བྱས་ཙང་ངན་འགྲོའི་ལམ་ནི་བཟློག་བགྱིད་ཅིང་། བྱང་ཆུབ་སེམས་ཉམས་ལེན་བྱས་པ་ལ་བརྟེན་ནས་ངན་འགྲོའི་ལམ་ལྡོག་གི་ཡོད་རེད་མ་གཏོགས་ངན་འགྲོ་ན་སྐྱེ་གི་མ་རེད་གསུངས་འདུག་བ། ངན་འགྲོའི་ལམ་ནི་བཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་ཏུ་ལ་ཟེར་ནས་མཐོ་རིས་ལྷ་དང་མིའི་གོ་འཕང་གཏོང་གི་ཡོད་རེད། མཐོ་རིས་ལམ་ནི་རབ་ཏུ། རྒ་ཤི་མེད་པར་འདྲེན་བགྱིད་པའི་ཕྱིར་ཟེར་མཐར་ཐུག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་ཡོད་རེད། རྒ་ཤི་མེད་པ་ཟེར་དུས་རྒ་བ་དང་ཤི་ཡ་རྩ་ནས་མེད་དོ་གཉིས་ཀྱི་གོ་འཕང་དེ་སངས་རྒྱས་ཀྱི་གོ་འཕང་དེ་རེད། རེད་བ། རྒ་ཤི་མེད་པ་ཟེར་དུས་རྒ་ཡ་མེད་པ་ཤི་ཡ་མེད་པ། སྐྱེ་ཡ་མེད་པ། སྐྱེ་ཡ་མེད་པ་ལ་ཤི་ཡ་ཡོད་མ་རེད། རྒ་ཡ་ཡོད་མ་རེད་བ། རེད་བ་ཡ། ཁོ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ལྷ་སྐུ་རྣམ་པར་འཆར་བ་ཞིག་རེད་མ་གཏོགས་པའི་ཁོ་སྐྱེ་ཡ་ཟེར་ཡ་དེ་ཡོད་མ་རེད། སྐྱེ་ན་མེད་ན་ཤི་ཡ་མེད། སྐྱེ་ཡ་མེད་ན་ཤི་ཡ་མེད་པས་ཁྱབ་རེད། རེད་བ། དེ་ཡིན་དུས་རྒ་ཤི་མེད་པར་འདྲེན་བགྱིད་པའི་ཟེར་ནས་རྒ་ཤི་མེད་པའི་སངས་རྒྱས་ཀྱི་གོ་འཕང་ལ་ཡང་འདྲེན་པར་བྱེད་མཁན་དེ་སུ་རེད་ཟེར་ན་བྱང་ཆུབ་སེམས་རེད། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་གསུངས་འདུག་འོ་ད་དེ་ངས་དེ་ག་ཚོད་འཕྲོས་རེད། ད་དེ་རྩ་བ་དེ་གི་བྱས་ཙང་མཁས་པའི་གི་དོན་དག་མཁས་པ་ཟེར་མཁན་དེ་ག་འདྲ་ཅིག་རེད། མཁས་པ་ཟེར་ཡ་དེ་གནས་ཚུལ་དེ་འདྲས་ཅིག་རྟོགས་པ་དེ་ལ་མཁས་པ་རེད། རྟོགས་པ་དེ་ཡི་བྱེད་པ་ག་རེ་རེད། ཉམས་སུ་བླང་ཡ་དེ་རེད། དཔའ་བོ་ཟེར་མཁན་དེ་ག་རེ་རེད། ཉོན་མོངས་ཀྱི་དགྲ་འདུལ་ཡ་དེ་རེད། མཛངས་པ་ཟེར་ཡ་དང་མཁས་པ་ཟེར། མཛངས་པ་ཟེར་ཡ་ཅིག་ཡོད་རེད་བ། མཛངས་པ་ཟེར་ཡ་དོན་དག་མཛངས་པ་ཟེར་ཡ་དེ་ག་རེ་རེད། ཕྱི་མ་བསམ་ཕྱི་མ་ཕན་ཆད་ལ་བསམ་བློ་འཁོར་མཁན་དེ་རེད། ཚེ་འདི་གི་གཅིག་གི་རྣམ་གཞག་ཚེ་འདིའི་ནང་ལོགས་ལ་ཡ་ སྒོ་རྣམ་གཞག་གི་ཐོག་ནས་དཔེ་དེ་ཞེ་པོ་རྒོད་པོ་དང་གྱོང་པོ་ཞེ་པོ་ཡོད་ན་དེ་མཛངས་མ་ཆགས་ཡོད་མ་རེད། མཛངས་པ་ཆགས་ཡོད་མ་རེད། གང་ཡིན་ཟེར་ན་མི་ཚེ་འདིའི་ནང་ལོགས་ལ་རྒོད་པོ་གྱོང་པོ་ད་ང་ཚོ་ནམ་རྒྱུན་བཤད་ཀྱི་ཡོད་རེད་བ། མི་དེ་གྱོང་པོ་ཞེ་པོ་ཡོད་རེད། ལྟོ་གོས་བྲན་པོ་ཡོད་རེད། མི་དེ་གི་ལས་ཀ་འཇོན་པོ་ཡོད་རེད་ཟེར་ཡ་ཅིག་མ་གཏོགས་ད་དེ་འཇོན་པོ་གང་རེད་ཡོད་མ་རེད། མི་ཚེ་འདིའི་ནང་གི་སྐྱེས་ནས་མ་ཤི་བར་གྱི་བྱ་སྤྱོད་ལ་ཡང་འཐོམས་བསྡད་དུས་དེ་མི་དེ་མཛངས་མ་ཆགས་ཀྱི་ཡོད་མ་རེད། མཛངས་པ་ཆགས་ཀྱི་ཡོད་མ་རེད། རེད་བ། ད་དེ་གི་སྐྱེ་བ་ཕྱི་མ་གང་ཡང་ཕན་གྱི་ཡོད་མ་རེད། རེད་བ། ཚེ་འདི་ལ་ཡང་མི་འཇོན་པོ་འདུག་ལབ་ཀྱི་རེད། དཔལ་འབྱོར་བསགས་ཡ་དེ་ཡག་པོ་ཞེ་པོ་བསགས་ཐུབ་ཀྱི་འདུག་ལ། བསགས་པ་ཡིན་ན་ཚེ་འདིའི་ནང་ལོགས་རེད་མ་གཏོགས་དེའི་དཔལ་འབྱོར་དེ་སྐྱེ་བ་ཕྱི་མ་ཁྱེར་ཡ་མི་འདུག་བ། སྐྱེ་བ་ཕྱི་མ་ཕན་ཆད་ལ་ཁྱེར་ཡ་ཡོད་མ་རེད་བ། དེ་འདྲ་ཡིན་ཙང་དེ་འདྲས་རེད་ཡ། ད་དེ་རིང་རྩ་བ་གཉིས་མ་གཏོགས་འགྲོ་མ་སོང་ཡ། ད་དེ་རིང་རྩ་བ་འདི་ནས་བཞག་གིན་ད། དེ། འོ་དེ་བར་དུ་བཞག་གོ།